རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ཨ་རི་ནང་སྲིད་འཛིན་འོས་བསྡུའི་ལས་རིམ་རྣོ་ངར་ཆེན་པོས་དྲིལ་བསྒྲགས་ལས་འགུལ་སྤེལ་བཞིན་ཡོད་པ་མ་ཟད། མང་ཚོགས་ཀྱི་རྒྱབ་སྐྱོར་གྱི་གནས་སྟངས་ལ་ཡང་འཕར་ཆག་གི་འགྱུར་བ་མང་པོ་ཡོང་གི་ཡོད་པ་རེད། དེ་བཞིན་འོས་མི་གཉིས་ཀྱི་དབར་ལ་ཡང་བགྲོ་གླེང་དང་པོ་བྱས་ཡོད་པ་དེར་མི་ས་ཡ་80་ལྷག་ཙམ་ཞིག་གིས་དོ་སྣང་བྱས་ཡོད་པ་དང་། དེ་རིང་ཀུན་གླེང་ལས་རིམ་གྱིས་སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་ལས་འགུལ་གྱི་ཁ་ཕྱོགས་དང་བགྲོ་གླེང་དང་པོའི་གྲུབ་འབྲས་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞི་གླེང་མོལ་ཞུ་ཡའི་ཆེད་དུ་འདི་ག་རྒྱང་སྲིང་ཁང་དུ་ཨ་རི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་སྐུ་བགྲེས་ཚེ་བརྟན་དབང་ཕྱུག་ལགས་དང་། འདི་ག་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་ལས་རིམ་གྱི་གཙོ་སྐྱོང་གནང་མཁན་པད་མ་བདེ་ཆེན་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་དེ་རིང་ལས་རིམ་ཕེབས་པ་ལ་ངས་ཐོག་མར་དགའ་བསུ་ཞུ་གི་ཡིན། དེ་ནས་དང་པོ་དེ་ང་ཚོ་བགྲོ་གླེང་སྐོར་ལ་མ་འགྲོ་གོང་ལ་ཡ་ད་འོས་བསྡུ་གི་ད་དྲིལ་བསྒྲགས་ལས་འགུལ་འདི་ག་ལ་གང་འཚམ་ཅིག་བྱས་ཟིན་པ་རེད། ཨ་ནི་དྲིལ་བསྒྲགས་ལས་འགུལ་འདི་ཁ་སང་ཐོག་མར་ད་སྲིད་དོན་ཚོགས་པ་གཉིས་ཀྱི་འོས་མི་གཏན་འཁེལ་ཟིན་པའི་རྗེས་ལ་ཡ་ད་འགྱུར་བ་མང་པོ་ཅིག་འགྲོ་བསྡད་ཡོད་རེད། ད་རྣམ་པ་གཉིས་ཀྱིས་འདིར་ཐུགས་ཞིབ་གནང་ཡོང་དུས་ཙང་ནས་ཅིག་འོས་བསྡུ་གི་ཁ་སང་དྲིལ་བསྒྲགས་ལས་འགུལ་འདི་ལ་ཡ་ད་མང་ཚོགས་ཀྱི་དོ་སྣང་རེད། རྒྱབ་སྐྱོར་རེད། འདི་ལ་འཕར་ཆག་གི་གནས་ཚུལ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་འདི་ད་ད་ལྟ་གནས་སྟངས་ག་པར་ཆགས་ཚེ་བརྟན་དབང་ཕྱུག་ལགས། རེད། ད་ཅིག་གི་ཁ་སང་སྲིད་དོན་ཚོགས་པ་གཉིས་ཀྱི་ད་འོས་མི་གཏན་འཁེལ་བའི་རྗེས་ལ་ཡིན་ན། སྲིད་དོན་ཚོགས་པ་གཉིས་ཀྱི་ཚོགས་ཆེན་ཚོགས་པའི་སྐབས་དེ་ཡིན་ན། སྤྱིར་བཏང་བྱས་པ་ཡིན་ན་ལྕམ་ཧི་ལ་རི་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་ད་མི་མང་བསམ་ཚུལ་བསྡུ་བའི་སྐབས་ལ་ཡ་ཞེ་པོ་ཅིག་གི་ཤུགས་ཆེ་བྱས། སྤྱི་མཐུན་སྲིད་དོན་ཚོགས་པའི་འོས་མི་ཌོ་ནལ་ཁྲོམ་ལ་ཡ་ད་རྒྱབ་སྐྱོར་བྱེད་མཁན་ཞེ་པོ་ཅིག་ཉུང་བྱུང་ཡོད་རེད། ད་ཡིན་ན་ལས་ཅིག་གི་འདས་པའི་ཅིག་བདུན་ཕྲག་ཁ་ཤས་ཤིག་ནང་ལོགས་ལ་ཡ་ཁོ་གཉིས་བར་དུ་ལ་ཡ་སྤྱིར་བཏང་བྱས་པ་ཡིན་ན་རྒྱབ་སྐྱོར་བྱེད་མཁན་དེ་ཨ་མི་རི་ཀའི་ནང་ད་མི་མང་བསམ་ཚུལ་བསྡུ་ལེན་བྱས་པའི་སྐབས་ལ་ཡ་ག་ཚོད་རེད། ཅིག་ཞེ་པོ་ཐག་ཉེ་རུ་ཕྱིན་ཤག་ད་ཡིན་ནའི་ད་དུང་ཕལ་ཆེར་ལྕམ་ཧི་ལ་རི་ལ་ཡ་རྒྱབ་སྐྱོར་བྱེད་མཁན་མང་ཡོད་པ་འདྲ། དེ་ལས་ཡིན་ནའི་ལས་ད་དེ་ཁོ་གཉིས་བར་དུ་ལ་འགྲན་བསྡུར་དེ་འགྲན་རྩོད་དེ་ཞེ་དྲག་རྣོ་ངར་ཆེར་ཕྱིན་ཡོད་རེད། བྱས་ཙང་ད་རིང་གི་ད་བགྲོ་གླེང་དང་པོ་དེ་ཁོ་གཉིས་གཉིས་འགྲན་རྩོད་ཆེ་རུ་ཕྱིན་པ་དང་དེ་འདྲ་ཅིག་གི་དུས་ཚོད་ཅིག་འཁེལ་ཡོད་པ་དང་། ཨ་ནི་སྤྱིར་བཏང་གི་ཨ་མི་རི་ཀའི་ད་འདས་པའི་ལོ་རྒྱུས་ཐོག་གི་སྲིད་འཛིན་འོས་འདེམས་དང་དེ་ཚོའི་ལས་ཀའི་བྱེད་སྟངས་དང་དེ་ཚོ་གང་ག་བལྟས་པ་ཡིན་ན། མི་མང་པོ་ཅིག་ཟེར་ཡ་བྱས་པ་ན་ད་ད་ལྟའི་དུས་ཚོད་དེ་ཕལ་ཆེར་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་འཁེལ་བསྡད་ཡོད་ས་རེད། འདི་ནས་བྱས་བྱས་ད་མ་འོངས་པའི་ད་དུས་ཚོད་གང་ལྟར་ད་བདུན་ཕྲག་ཁ་ཤས་ཤིག་ལས་ལྷག་ཡོད་མ་རེད། འདིའི་ནང་ལོགས་ལ་ད་ད་ལྟ་ཅིག་གི་གཏན་ལ་ཕབ་བྱས་སུར་རྒྱབ་སྐྱོར་བྱེད་མཁན་མང་ཡོད་པ་ཡིན་ནའི་སྤྱིར་བཏང་བྱས་ན་ད་འདི་འདྲ་ཅིག་བསྡད་ཀྱི་རེད། བྱས་ཙང་ད་ད་རིང་གི་བགྲོ་གླེང་འདི་ཡིན་ན་ཐེངས་མ་དང་པོ་རེད་ལ། ཨ་ནི་ད་ཕྱོགས་མང་པོ་ཞིག་ནས་དོན་ཚོད་ང་ཚོ་བཀའ་མོལ་ཡོང་གི་རེད། ད་རིང་འདི་ཞེ་པོ་ཅིག་གི་དོ་སྣང་ཆེན་པོ་དང་ད་དུས་ཚོད་ལམ་མདོ་ཁ་ཅིག་སླེབས་ཡོད་རེད་ཟེར་གྱི་འདུག་མང་ཆེ། པད་མ་བདེ་ཆེན་ལགས། ད་ལྟ་ཚེ་བརྟན་དབང་ཕྱུག་གསུངས་ནང་བཞིན་ད་བར་དུ་དེ་ལ་ད་དཔེར་ན་དང་པོ་ལྕམ་ཁི་ལིན་ཊོན་ལ་ཡ་དཔེར་ན་ཅིག་མི་མང་གི་བསམ་ཚུལ་བསྡུས་པ་ཡིན་ན་ཕལ་ཆེར་10%་ཙམ་གྱིས་ཐོབ་ཡོད་པ་དང་། ད་ཁ་སང་བགྲོ་གླེང་མ་བྱས་གོང་དེ་ལ་ཡ་ཕལ་ཆེར་མང་ཆེ་གིས་ད་ཚོད་དཔག་བྱས་ལ་ད་ཕལ་ཆེར་ཉེ་པོ་ཞེ་པོ་ཅིག་1%་2་ཀྱི་ཁྱད་པར་རེད་པ་ཅིག་མ་གཞི། འདི་དྲིལ་བསྒྲགས་ལས་འགུལ་བྱེད་སྟངས་ཀྱི་དཀའ་ངལ་གྱི་ཐོག་ནས་བྱུང་བ་རེད་པས། ཡང་མིན་ན་ཡང་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་ཡ་ག་རེ་ཟེར་དགོས་རེད། ད་ཅིག་ལམ་རྙོག་ཟེར་ནའི་རེད། དཀའ་ངལ་འཕྲད་ནས་བྱུང་བ་རེད། དེ་ཉེ་པོ་དེ་འདྲ་ཆགས་ཡས་ཀྱི་རྐྱེན་རུ་ག་རེ་འཕྲད་ཤག་ལགས་འོང་། ད་རྩ་བའི་ད་ལྟ་ང་རང་ཚོ་གསུང་གསུང་གི་ཅིག་རྒྱུ་རྐྱེན་དེ་ཚོ་ཚང་མ་འཛོམས་པའི་གི་ཅིག་རེད་བསམ་གྱི་འདུག་ལྷག་པར་དུ་སྲིད་དོན་ཚོགས་པ་སོ་སོ་སོའི་གི་རྒྱས་འཛོམས་ཀྱི་རྗེས་ལ་ཡ་ལྕམ་ཧི་ལ་རི་ཁི་ལིན་ཊོན་རེད། ཨ་ནི་ཁོ་རང་གི་ཚོགས་པ་དམངས་གཙོ་ཚོགས་པ་དེ་ཞེ་པོ་ཅིག་གཅིག་སྒྲིལ་གྱི་རྣམ་པ་ལྡན་པའི་ཐོག་ནས་ཐོན་བསྡད་དུས། ཨ་ནི་ད་ག་ནང་བཞིན་ཁོ་རང་གི་ད་ཅིག་གི་དགའ་མོས་ཀྱི་བརྒྱ་ཆ་དེ་ཡང་མཐོ་པོ་ཞེ་པོ་ཅིག་བྱས། ཨ་ནི་དེའི་སྒང་དེ་ལ་ཡ་ཨ་ནི་སྤྱི་མཐུན་ཚོགས་པའི་གི་རྒྱལ་ཡོངས་ཚོགས་འདུ་དེའི་སྐབས་ལ་ཨ་ནི་ཅིག་གི་ད་དམག་ཞབས་པའི་ཟུར་པ་ཅིག་གིས་ཨ་ནི་ཕ་མ་ལ་ཡ་ཌོ་ནལ་ཊམ་གྱིས་ད་དམའ་འབེབས་ཀྱི་བཀའ་མོལ་གནང་པ་དེ་འདྲས་བྱས་བྱས་ཨ་ནི་ཁོང་གི་ད་ཅིག་གི་ཐོག་ལ་ལྟ་ཚུལ་ཞེ་པོ་ཅིག་ཆགས་པ་རེད་པ། ཡིན་ནའི་ད་དེའི་བར་དེ་ལ་ཡ་གཅིག་ནས་གཉིས་ཀ་ཕྱོགས་ནས་སོ་སོ་སོ་ད་རང་རྒྱལ་ཡ་དང་གཞན་པ་དེ་ཕམ་ཡ་ལ་ཡ་འོས་བསྡུ་དྲིལ་བསྒྲགས་ཞེ་པོ་ཅིག་བློ་ངར་ལྡན་པ་གནང་པ་རེད། ཤུགས་ཆེན་པོ་ཞེ་པོ་གནང་པ་རེད། སྐྱོན་བརྗོད་ཞེ་པོ་ཅིག་ད་དཔེ་སྡིག་པ་མིག་བཙུམ་སྐྱོན་བརྗོད་གནང་པ་རེད་པ། དེ་འདྲའི་གི་ཆ་ནས་ཁྱད་པར་གྱུར་བསམ་གྱི་འདུག་ཨ་ནི་གནས་ཚུལ་འགའ་ཤས་ད་ལྕམ་ཧི་ལ་རི་ཁི་ལིན་ཊོན་གྱི་ད་གློག་འཕྲིན་གྱི་རྙོག་དྲ་ཅིག་ཡོད་རེད་པ། དེའི་ཐོག་ལ་ཡ་ཞེ་པོ་ཅིག་གི་ཡ་ཅིག་གི་བླངས་བཞག་དུས་ད་ག་རང་གི་ཐོག་ནས་མི་ཚང་མས་ད་ཁོང་ལ་ཡ་ཡིད་ཆེས་འཕེར་བ་ཡིན་ན་མེད་ན་བསམ་བྱེད་ཡ་གི་ཐེ་ཚོམ་སྐྱེ་ཡ་ཅིག་བྱས། ཨ་ནི་ཉེ་བའི་ཆར་ལ་སྤྱི་ཟླ་9་པའི་གི་ད་ཚེས་ཞག་རེད། ལྷག་པར་དུ་9་11་ཉིན་མོ་དེ་ཨ་ནི་ལྕམ་སྙུང་བྱས་ཅན་ད་ཅིག་གི་ཉི་མ་ཚ་བོ་དེའི་ནང་ལ་དང་པོ་ནས་ཅིག་གི་ཆམ་པ་ཡོད་པ་ཅིག་ལ་ཨ་ནི་ཨེམ་ཆི་གིས་ཉི་མ་ལྔ་ངལ་གསོ་སྐྱོན་ཟེར་ནས་མ་སྐྱོན་བྱས་ཅན་དེ་ཉིན་ཕེབས་པ་དེ་ཨ་ནི། ཅིག་དམར་མདུང་རེ་སྐྱོན་གྲོགས་བྱེད་དུས་ཡང་ཁོང་གི་གཟུགས་གཞི་ག་འདྲས་ཡོད་ན་ཟེར་ཡ་བཀའ་མོལ་དེ་ཆགས་བྱས། འདི་འདྲའི་གནས་ཚུལ་འགའ་ཤས་ཅིག་དང་ཨ་ནི་འོས་བསྡུའི་དྲིལ་བསྒྲགས་ཀྱི་ད་ཆེ་ཆུང་དང་ཅིག་འདི་འདྲའི་གི་ཆ་ནས་ཨ་ནི་གནས་ཚུལ་མང་པོ་ཞིག་འདུག་དུས་ཨ་ནི་ད་ད་ལྟའི་སྐབས་དེ་ལ་ཡ་ གཟའ་ཟླ་བའི་བགྲོ་གླེང་འདིའི་སྔོན་ལ་ཨ་ནི་ཁོ་རང་གཉིས་ཀྱི་ཅིག་དགའ་མོས་ཀྱི་བརྒྱ་ཆ་འདི་ད་ཞེ་དྲག་ཁྱད་པར་མེད་མཁན། བརྒྱ་ཆ་1-2་མ་གཏོགས་ཅིག་ཁྱད་པར་མེད་བསྡད་མཁན་རེད་པ། དེ་འདྲ་ཆགས་དུས་ད་སུ་ལ་ཅིག་གཞུག་མ་འོས་ཤོག་ཐོབ་ཡོང་བསམ་བྱེད་ཡག་གི་ལབ་མ་ཐུབ་ཡག་གནས་སྟངས་ཆགས་བསྡད་ན། ཚེ་བརྟན་ལགས་ད་དཔེར་ན་ད་ལྟ་པད་མ་བདེ་ཆེན་གསུངས་ནས་ཅིག་དཔེར་ན་ལྕམ་ཧི་ལ་རི་ཀླིན་ཊོན་ལ་ཡ་ད་ཅིག་གི་ཕྱི་སྲིད་དྲུང་ཆེ་བདམས་པའི་སྐབས་ལ་ཡ་ཅིག་གི་གློག་འཕྲིན་གྱི་ད་བདག་པོ་རྒྱག་སྟངས་ཀྱི་གནས་སྟངས་དཀའ་རྙོག་ཅིག་ཡོད་རེད་བ། འདི་རེད། ད་ནང་བཞིན་ཚོགས་གཙོ་མཆོག་དེ་ལ་ཡ་དཔེར་ན་ཅིག་སྤྱི་མཐུན་ཚོགས་པའི་འོས་མི་ཊམ་ཆ་མཚོན་པ་ཡིན་ན། ད་ཡང་མི་རིགས་ཀྱི་དབྱེ་འབྱེད་ཐོག་ལ་དམའ་འབེབས་དང་དེ་སྔོན་གཏམ་བཤད་མང་པོ་ཞེ་པོ་ཅིག་ལབ་མྱོང་འབྱོར་བ། དེ་གས་དེ་མུ་མཐུད་ནས་ད་དུང་དཀའ་ངལ་དེ་བསྡད་ས་རེད་པས། ཡང་འདི་བགྲོ་གླེང་དང་པོ་ཟིན་པ་དང་འདི་རྗེས་ལ་འོས་བསྡུ་དྲིལ་བསྒྲགས་བྱས་པ་དེ་གས་དེ་ཕར་ཅིག་མེད་པ་ཆགས་ཡས་ཀྱི་གནས་སྟངས་གཟིགས་འདུག་ད་དང་པོ་དེ་ངས་དེ་བསམ་གྱི་འདུག་གཅིག་གི་ཕལ་ཆེར་ཉེ་དུས་ཀྱི་འདི་ལོ་རྒྱུས་ནང་ལོགས་ལ་ཡ་ད་དེང་དུས་ཀྱི་ལོ་རྒྱུས་སོགས་རེད། ནང་ལོགས་ཨ་མི་རི་ཀའི་སྲིད་འཛིན་གྱི་ད་མཐའ་མའི་འོས་མི་ག་དུས་ཡིན་ན་གཉིས་ཆགས་ཀྱི་ཡོད་རེད། དེ་ཚོའི་ཆགས་པ་དང་ཚང་མ་དང་བསྡུར་བ་ཡིན་ནའི་ཟེར་ཡག་བྱས་པ་ཡིན་ན་ད་རིང་གི་ད་ཁོ་གཉིས་གཉིས་སྲིད་འཛིན་འོས་མི་གཉིས་ཆར་ལོགས་ལ་ཡ་ཨ་མི་རི་ཀའི་མི་མང་ནང་ལོགས་ལ་ཡ་གཅིག་གི་དགའ་པོ་བྱེད་ཡག་གི་ཚད་འབྱོར་བ་དེ་སྔ་མ་ལས་ཞེ་དྲག་གི་སྐྱོ་ཡོད་ས་རེད། ད་གང་ལྟར་གཉིས་ཆར་མ་ཚང་རྒྱབ་སྐྱོར་བྱེད་མཁན་ཡོད་རེད། དེ་ལས་ཁོ་གཉིས་གཉིས་ཆར་ལ་ཡ་དགའ་པོ་མེད་ཟེར་མཁན་གྱི་མིའི་དེ་གྲངས་ཚད་དེ་ཞེ་པོ་ཅིག་གི་མཐོ་པོ་རེད་ཤག་ད་ཡོད་དེ་ཚོ་ཡོང་དགོས་ཡ་རྒྱུ་མཚན་ད་ཞེ་དྲག་རྙོག་དྲ་ཚ་པོ་རེད། ད་གཅིག་ཁྱེད་རང་ད་གསུང་ཡ་དེ་ཡིན་ན་ད། ད་རིང་སྲིད་འཛིན་འོས་བསྡུ་འདི་ལ་ཡ་དོ་སྣང་བྱེད་མཁན་ཚོས་ཤེས་དགོས་ཡ་གལ་ཆེན་པོ་གཅིག་ག་རེ་འདུག་ཟེར་ན་ལྕམ་ཧི་ལ་རི་གིས་ཡིན་ན་ཁོ་རང་གི་ད་གློག་འཕྲིན་གྱི་ཡི་གེ་འདི་བསྐུར་ཡ་དེ་རྙོག་དྲ་ཅིག་ཡོད་རེད། ད་རྙོག་དྲ་དེ་བྱུང་ཁུངས་ལ་བྱས་པ་ཡིན་ན་ཁོ་རང་སྔས་མ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྱས་པའི་སྐབས་ལ་ཡིན་ན་ཨ་ནི། ད་སྤྱིར་བཏང་བྱས་ན་ཕྱི་སྲིད་དྲུང་ཆེ་བྱས་པའི་སྐབས་ལ་ཡ་ཨ་མི་རི་ཀའི་གསང་བའི་གནས་ཚུལ་མང་པོ་ཞེ་པོ་ཅིག་ད་ཕར་ཚུར་ཡི་གེ་ཕར་ཚུར་བསྐུར་དགོས་རེད་བ། བསྐུར་དུས་ཙམ་པ་འགྲོ་སྟངས་རེ་བྱས་པ་ཡིན་ན་ཨ་མི་རི་ཀའི་གཞུང་གིས་ད་གློག་འཕྲིན་བསྐུར་ཡག་གི་ཁོ་བསྐུར་སའི་ས་ཆ་འབྱོར་བ་འདི་ནས་ཨ་ནི་བརྒྱུད་བྱས་བསྐུར་དགོས་ཡོད་པ་འདྲ། དེ་ལས་ཡིན་ནའི་ལྕམ་ཧི་ལ་རི་ཡིན་ན་ད་ཁོ་རང་ཡིན་ན་སྲིད་འཛིན་ཁི་ལིན་ཏོན་གྱི་ཡིན་ན་ལྕམ་སོང་ཙང་ཁོ་རང་སོ་སོ་དེ་སྒེར་གྱི་ད་ནང་ལ་ཡ་ཅིག་འཕྲུལ་འཁོར་བཙུགས་བྱས་འདི་བརྒྱུད་བྱས་བསྐུར་གྱི་ཡོད་ས་རེད། བྱས་ཙང་ཁོ་རང་གི་ཡིན་ན་ཡི་གེ་འདི་འདྲ་མང་པོ་ཞེ་པོ་ཅིག་ཡིན་ན། ད་གཞུང་གི་ཨ་ནི་ཡི་གེ་འདི་མ་བརྒྱུད་བྱས་བྱས་ཁོ་རང་སྒེར་གྱི་ད་ཡི་གེ་བསྐུར་ས་བརྒྱུད་བྱས་བྱས་བསྐུར་ཡོད་རེད། ཟེར་ཡག་བྱས་པ་ཡིན་ན། འདི་སྐབས་དེ་ཁོ་རང་གི་སྒེར་གྱི་བེད་སྤྱོད་བཏང་ས་འདི་ནང་ལོགས་ལ་ཡ་གཞུང་གི་གསང་བ་ཡོད་པའི་ཡིག་ཆ་འདི་འདྲ་ཅིག་མེད་ཅེས་གསུང་གི་ཡོད་རེད། དེ་ལས་ད་གང་ལྟར་མཐའ་མ་དེ་ཡ་དེ་ཡ་ཞིབ་འཇུག་ཞིབ་བྱས་བྱས་ཨ་མི་རི་ཀའི་གཞུང་གི་ད་བར་ཞིབ་འཇུག་ཁང་གིས་བྱས་བྱས་ཡིན་ན་ཡི་གེ་ཕལ་ཆེར་100་ལྷག་ཙམ་ཅིག་ཡིན་ན་གསང་བ་དང་འབྲེལ་བ་འདུག་ཟེར་བྱས། ད་ཡིན་ན་ལས་ཁོ་རང་གིས་ཁྲིམས་འགལ་བྱས་པའི་ལས་ཀ་འདི་ག་གེ་བྱས་མི་འདུག་འདི་ཉིད་ད་མ་ཚང་ཁྲིམས་འགལ་དྲ་ལམ་ས་སྐོར་བེད་སྤྱོད་བཏང་སྐོར་ད་ཉེ་དུས་སྐད་ཆ་རེད་བ། སྔར་རེད་བ། དེ་ཚོ་གོམས་གཤིས་ཡོད་མ་རེད། བྱས་ཙང་ཨ་ནི་འདི་ཉིད་ནས་ད་གང་ལྟར་ཕྱི་སྲིད་དྲུང་ཆེ་མང་པོ་ཅིག་གིས་སོ་སོ་སྒེར་གྱི་འདི་བེད་སྤྱོད་བཏང་ཡོད་ས་རེད། བྱས་བྱས་གང་ལྟར་ཁོ་རང་ཁྲིམས་འགལ་བྱས་ཡོད་མ་རེད། དེ་ལས་ད་ཁོ་རང་ལ་སྐྱོན་བརྗོད་བྱེད་མཁན་དེ་ཚོ་མང་པོ་ཅིག་གིས་ཟེར་ཡ་བྱས་པ་ཡིན་ན་ད་འདི་བེད་སྤྱོད་བཏང་ཡ་འདི་ཡིན་ན་ཁོ་རང་ད་བ་གསང་བ་བྱས་སྒེར་གྱི་གསང་བ་བྱས་ད་མ་རུང་བའི་ལས་ཀ་འདི་བྱས་དེ་ཚོ་ཡིན་ན་ཨ་ནི་ཕྱིར་ཧ་གོ་གི་རེད་བསམ་བྱས་ཨ་ནི་སྒེར་གྱི་བེད་སྤྱོད་བཏང་པ་རེད་ཟེར་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་ཚོ་དཔང་རྟགས་འདི་ད་ག་གེ་ཡོད་མ་རེད། ད་གང་ལྟར་གནས་ཚུལ་འདི་འདྲ་ཅིག་རྐྱེན་པས་ཡིན་ན་ལྕམ་ཧི་ལ་རི་གང་ལྟར་ད་སྐྱོན་བརྗོད་བྱེད་མཁན་དེ་ཚོས་ག་འདྲ་ཅིག་བཟོས་བཞག་ཡོད་རེད་ཟེར་ན། ཨོ་དེ་བུད་མེད་དེ་ལ་ཡ་ཁྱོན་ནས་ཡིད་ཆེས་བྱེད་ས་མེད་མཁན་ཅིག་རེད་ཟེར་གྱི་ལབ་བྱས། ད་དེ་རྒྱུ་མཚན་ལྡན་པ་ཡིན་ནའི་མེད་ནའི་གང་ལྟར་ད་ཨ་མི་རི་ཀའི་ནང་ལོགས་ལ་ཡ་མི་མང་མང་པོ་ཅིག་གི་སེམས་པའི་ནང་ལ་ཡ་ཞིབ་གཏིང་ཟབ་བཟོས་བྱས་ཡིན་ན་ཁོ་རང་དཀའ་ངལ་ཆེ་ཤོས་ཅིག་འདི་འཕྲད་བྱས། ད་ལྕམ་ཧི་ལ་རི་ལ་ཡ་ད་ཌོ་ནལ་ཊམ་ཆ་བཞག་པ་ཡིན་ན་ད་ཁོ་རང་ད་རྦད་དེ་ད་གིན་ཁྱེད་རང་གསུངས་ནང་བཞིན་རེད། ད་གང་ལྟར་ང་ད་སླེབས་ནས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདི་ལས་འགུལ་འདི་ཁ་ཤས་ཤིག་དེ་མཐོང་མྱོང་། དེ་ཚོ་ད་བལྟས་པ་ཡིན་ན་ཧང་སང་ཡ་རེད། ད་ཁོ་རང་གི་སྐད་ཆ་བཤད་ཡ་ཨ་ནི་ལྷག་པར་དུ་ཡིན་ན་ཨ་མི་རི་ཀའི་དེང་དུས་ཀྱི་གང་ལྟར་ཆབ་སྲིད་ཀྱི་འགྲོ་སྟངས་ནང་ལོགས་ལ་ཡ་གཅིག་གི་མི་རིགས་མཐོང་ཆུང་དང་བུད་མེད་ལ་མཐོང་ཆུང་དང་དེ་འདྲ་གསུམ་དེ་གི་གཅིག་གི་སྐད་ཆ་འདི་ད་ཚིག་གཅིག་ཐོན་ན་ད་རྦད་དེ་སྲིད་དོན་པ་འདི་གང་ལྟར་ཧ་ལམ་བསྡད་མ་ཐུབ་པར་ཆགས་འདུག་ད་ད་རིང་རྦད་དེ་དམིགས་བསལ་ཞེ་པོ་ཅིག་བཟོ་གི་རེད། ད་ཡག་ག་ད་གས་མ་རེད། ད་ལས་གང་ལྟར་ད་ཌོ་ནལ་ཊམ་གྱིས་སྐད་ཆ་འདི་གསུམ་དེ་ཞེ་པོ་ཅིག་བཤད་བྱས། ད་མེག་སི་ཀན་གྱི་མི་རིགས་སྐད་ཤོར་མི་རིགས་ནག་པོ་བཤད་ཀྱི་ཡོད་རེད། ཁ་ཆེ་བཤད་ཀྱི་ཡོད་རེད། ད་གང་ལྟར་མི་དཀར་མེད་པ་ཚང་མ་ལོག་ལ་ཡ་ཏོག་ཏོག་བཤད་བྱས་འདི་བཤད་པ་དེ་ལས་ད་ད་ལྟ་བར་དུ་གང་ལྟར་འདི་གནས་ཐུབ་པ་རེད། བྱས་ཙང་ཁོ་གཉིས་གཉིས་ཆར་ལོག་ལ་ཡ་གང་ལྟར་རྒྱབ་སྐྱོར་བྱེད་མཁན་ཡོད་བཞིན་དུ་ཡིན་ནའི་མ་དགའ་མཁན་ད་མང་པོ་ཞེ་པོ་ཅིག་རེད་ཤག་དེ་ནས་རེད། ད་ད་རིང་བགྲོ་གླེང་བྱེད་པའི་སྐབས་ལ་དཔེར་ན་བགྲོ་གླེང་འདིའི་ནང་གི་བགྲོ་གླེང་དང་པོ་དེ་གི་བརྗོད་གཞི་འདི་དོན་ཚན་གསུམ་ལ་དབྱེ་ནས། གཅིག་དོན་ཚན་དང་པོ་འདི་དཔལ་འབྱོར་དང་རྒྱལ་ཁབ་ཀྱི་བདེ་སྐྱིད་ཀྱི་འཚོ་བ་བྱས། དོན་ཚན་གཉིས་པ་འདི་ད་རྒྱལ་ཁབ་ཀྱི་ཁ་ཕྱོགས་འདི་ག་འདྲས་ལ་འགྲོ་གི་རེད་ཟེར་བྱས། གསུམ་པ་འདི་ད་བདེ་འཇགས་དང་སྲུང་སྐྱོབ་སྐོར་རེད་བ། ད་བགྲོ་གླེང་འདིའི་སྐབས་ལ་ཡ་རྣམ་པ་གཉིས་ཀྱིས་ད་དོ་སྣང་ཆེན་པོ་བྱས་ནས་གཟིགས་ཡོད་རེད། གནད་དོན་འདི་ཚོའི་ཐོག་ལ་ཡ་ཁོ་ཚོ་གཉིས་ནང་ནས་ད་ཅིག་མང་ཚོགས་ལ་སེམས་འགུལ་ཐེབས་ཡས་དང་མང་ཚོགས་བློ་འགུག་ཡས་ལ་ཡ་སུས་དྲག་ག་བྱས་སོང་། ད་འདི་བགྲོ་གླེང་འདི་སྐར་མ་97་བྱས་པ་རེད། ཨ་ནི་འདིའི་ནང་ལ་ཡ་ཐོག་མར་སྐུ་ཞབས་ཊམ་གྱིས་ལྷག་པར་དུ་ཡང་ཅིག་གི་ཚོང་འབྲེལ་རེད། དཔལ་འབྱོར་རེད། ཨ་ནི་ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་ཡང་ལས་རིགས་གསར་གཏོད་བྱེད་ཡ་ད་ཨ་མི་རི་ཀའི་ཚོང་འབྲེལ་ཨ་ནི་རྒྱ་ནག་ལ་སོགས་པ་རྒྱལ་ཁབ་གཞན་པ་མང་པོ་ཅིག་ཤོར་དགོས་དེ་ཚོ་ཚུར་ལེན་གྱི་ཡིན་གསུང་ཡ་རབས་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་བྱས་འགོ་སྟོད་ཅིག་གི་དཔལ་འབྱོར་དང་ཚོང་ལས་ཐོག་ལ་བཀའ་མོལ་གནང་དུས་མཇུག་པོ་རུ་ཞིག་ཡག་པོ་ཞེ་དྲག་གནང་སོང་ཨ་ལ། ཡིན་ནའི་ད་སྐར་མ་20་བཅས་བགྲོ་གླེང་གི་དུས་ཚོད་འདི་གོ་འགྲོ་བའི་གི་མཚམས་འདི་འདྲའི་ཅིག་ནས་ཨ་ནི་ལྕམ་ཁི་ལིན་ཊོན་གྱིས་ད་སོ་སོ་སོའི་གི་ཅིག་ཕར་བགྲོ་གླེང་གི་གནད་དོན་རེད། ལྷག་པར་དུ་སྐུ་ཞབས་ཊ꯭རམ་ལ་ཡ་ད་ག་སོ་རེད། འཛམ་གླིང་ཁོ་རང་རྒྱལ་ཁབ་ཀྱི་ཅིག་ཁ་སྒྱུར་བཏང་ཕྱོགས་ཐོག་ལ་གཅིག་ནས་འདི་བདེ་འཇགས་སྲུང་སྐྱོབ་རེད། ལྷག་པར་དུ་དཔལ་འབྱོར་འབྲིང་རིམ་མི་མང་གི་ཨ་ནི་བདེ་སྡུག་ཨ་ནི་ཅིག་གི་མཐོ་རིམ་སློབ་གྲྭའི་ནང་ལ་ཡ་སློབ་ཡོན་སྤྲད་མ་དགོས་ཐོག་ནས་ཨ་ནི་ཅིག་གི་སློབ་སྦྱོང་བྱེད་ཐུབ་ཡ་གསུང་ཡ་རབས་འཕྲོད་བསྟེན་སྨན་བཅོས་རེད། ད་དེ་ཚོའི་གི་ཅིག་འཆར་གཞི་དེ་གས་དེ་ཞེ་པོ་ཅིག་ཕར་སྟོན་ཐུབ་པ་དང་ཨ་ནི་ཅིག་གོ་སྐབས་ནམ་བྱུང་ལ་ཡ་ཨ་ནི་སྐུ་ཞབས་ཊ꯭རམ་གྱིས་དེ་ཚོའི་ཐོག་ལ་ཡ་ཤུགས་ཆེན་པོ་ཅིག་བྱེད་ཀྱི་མེད་པ་དང་ལྷག་པར་དུ་ཡང་ཨ་ནི་ཕྱི་མི་གཞིས་སྡོད་པའི་གི་གནས་ཚུལ་རེད། ཨ་ནི་མི་རིགས་དབྱེ་འབྱེད་ཀྱི་གནས་ཚུལ་རེད་དང་ཚེ་བརྟན་དབང་ཕྱུག་ལགས་གསུངས་པ་ནང་བཞིན་བྱས་ཙང་དེ་ཚོའི་ཐོག་ནས་ཅིག་གི་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་དུས་ད་ང་རང་ཚོ་གི་ཐོག་གཟིགས་པ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་མི་མང་ལྟ་མཁན་ཚོའི་འཇུག་སྒོ་ཡ་བསམ་ཚུལ་བསྡུ་ལེན་བྱས་པའི་གྲུབ་འབྲས་ལ་ཡིན་ནའི་རེད། ད་ད་རིང་གི་འདི་ཨ་ནི་བརྒྱ་ཆ་ཅིག་རྒྱལ་ཡོངས་བྱས་པ་ཡིན་ན་བརྒྱ་ཆ་51་གིས་ཨ་ནི་ལྕམ་ཁི་ལིན་ཊོན་ལ་ཡ་ཐོབ་པ་ལ་ངོས་འཛིན་དང་ཨ་ནི་CNN་འདྲ་པོ་གཟུགས་མཐོང་རླུང་འཕྲིན་གྱིས་བཏོན་པ་ཡིན་ན་ཨ་ནི་བརྒྱ་ཆ་62་ཀྱིས་ལྕམ་ཁི་ལིན་ཊོན་ཐོབ་པ་དང་ཨ་ནི་བརྒྱ་ཆ་27་གྱིས་ལྕམ་སྐུ་ཞབས་ཊ꯭རམ་ལ་ཐོབ་རེད་ཟེར་དེ་འདྲ་བྱུང་སོང་། བྱས་ཙང་ད་རིང་གི་དེ་ཚོའི་ཐོག་གནད་དོན་རེ་རེ་བྱས་བྱས། བྱས་པ་ཡིན་ནའི་ལྕམ་ཁི་ལིན་ཊོན་ལ་ཡ་ཞེ་པོ་ཅིག་ཤུགས་ཆེན་པོ་བཤད་ཡ་བྱུང་དགོས་མ་ཚད་ཅིག་ཤུགས་ཆེན་པོ་ཅིག་བཤད་ཡ་ལ་གོ་སྐབས་བཞེས་ཐུབ་པ་བྱུང་སོང་ཨ། ཡང་སྐུ་ཞབས་ཊ꯭རམ་གྱིས་ཁོ་རང་གསུང་དགོས་ཡ་གསུང་ཐུབ་ཡ་དེ་འདྲས་མང་པོ་ཅིག་སོ་སོས་གསུང་མ་ཐུབ་པ་བྱས་ཨ་ནི་ཏོག་ཙམ་སྐྱོན་བརྗོད་བྱུང་པ་དང་ལམ་སང་ཕོག་ཐུག་རུ་བྱས་བྱས་ཨ་ནི་ཅིག་ཀུན་སློང་བཞེངས་པ་འདྲ་པོ་ཅིག་བྱས་མང་པོ་ཅིག་གསུངས་སོང་ཨ། གནས་ཚུལ་མང་པོ་ཞེ་པོ་ཅིག་དཔེར་ན་ད་ལྟ་པད་མ་འབྱུང་གསུངས་ནས་བྱས་ད་གནས་ཚུལ་མང་པོ་ཞེ་པོ་ཅིག་གླེང་བ་རེད་བ། ལགས། གླེང་བ་རེད་དེ་འདི་སྐབས་ལ་ཡ་དཔེར་ན་ད་ལྟ་རྗེས་ལ་ཡ་དཔེར་ན་ཅིག་གི་གསར་འགྱུར་ལས་དཔྱད་པ་བྱེད་མཁན་ཚོས་ཟེར་དུས་ཙ་ནས། སྐུ་ཞབས་ཊ꯭རམ་ལ་ཡ་ད་གནད་དོན་མང་པོ་ཅིག་སྒང་ལ་དཔེར་ན་ལྷག་པར་དུ་ཁི་ལིན་ཊོན་ལ་ཡ་ཆ་མཚོན་པའི་ད་ལྟ་གཉིས་ག་རེ་ཟ་གློག་འཕྲིན་གྱི་གནས་སྟངས་དེ་གླེང་སློང་ཡོང་དུས་ཙ་ནས་རེད། དེ་སྐབས་ལ་ཡ་ཁོ་རང་གིས་གསུང་དགོས་གནད་དོན་མང་པོ་ཞིག་གསུང་ཐུབ་མ་སོང་ཅེས་འགྲེལ་བརྒྱབ་སོང་ཨ། ཡང་ཁོ་རང་གིས་གསར་འགོད་པའི་དྲི་བ་གྲ་སྒྲིག་མེད་པའི་གི་སྐྱོན་གྱི་རེད་པས། དེ་ཁ་སྦྱོང་ཉམས་མྱོང་མེད། དེ་ག་ཚོད་རེད་ཅིག་གི་ག་དུས་ཡིན་ནའི་འདི་རེད། ད་ག་འདྲ་སྲིད་འཛིན་གྱི་བགྲོ་གླེང་བྱས་པའི་སྐབས་ལ་ཡ། ཡག་པོ་བྱུང་མ་བྱུང་ཟེར་བརྗོད་ར་དེ་དང་པོ་དེ་མི་དང་པོ་ཚོད་དཔག་སྐོར་ཐོག་ལ་ཞེ་དྲག་གི་ད་ཁྱད་པར་ཞེ་དྲག་འགྲོ་གི་རེད་བ། རེད་རེད། མི་མང་ཆེ་ཅིག་གིས་ཨ་མི་རི་ཀའི་ནང་ཧ་གོ་གི་རེད། ལྕམ་ཧི་ལ་རི་ཁི་ལིན་ཊོན་ཟེར་མི་དེ་ད་ཨ་མི་རི་ཀའི་ཅིག་གཞུང་ནང་ལོགས་ལས་ཀ་རྒྱུན་རིང་པོ་བསྡད་གནང་མྱོང་པ་རེད། མ་ཚང་ཁོ་རང་ནས་ཁོ་རང་སློབ་གྲྭ་བསྡད་དུས་ནས་སློབ་སྦྱོང་དེ་ཚོ་ཞེ་པོ་ཅིག་ཡག་པོ་བྱས། ཡིག་ཚད་དེ་ཚོ་ཡག་པོ་བཏང་བས་མི་སྒྲིག་ཁྲིམས་ཞེ་པོ་ཅིག་ཡོད་མཁན་དེ་ཡིན་ས་རེད། བྱས་ཙང་ཀ་སྔོན་ནས་ད་རིང་གི་འདི་ཆེད་དུ་ཁོ་རང་གི་གྲ་སྒྲིག་བྱས། དངོས་གནས་ཨ་མི་རི་ཀའི་ད་ཕྱི་འབྲེལ་གྱི་སྲིད་ཇུས་ཡིན་ནའི་རེད། འཛམ་བུ་གླིང་གི་གནས་སྟངས་ཡིན་ནའི་རེད། ཨ་མི་རི་ཀའི་རྒྱལ་ནང་གི་ད་ཕྲུ་གུ་གསོ་སྐྱོང་བྱས་ནས་ཅིག་ད་བར་སྲིད་ཇུས་ཐོག་ལ་ཡ་ཁོ་རང་རང་གི་དངོས་གནས་དངོས་ཡོད་ཐོག་ལ་ཡ་ལས་ཀ་ཞེ་པོ་ཅིག་བྱས་མྱོང་མ་ཟད། དེ་ཚོར་ནམ་རྒྱུན་དོ་སྣང་ཞེ་པོ་བྱས་ཙང་ད་ག་གི་ཐོག་ནས་བཤད་དགོས་ཡོད་ནའི་ལས་བཤད་ཡག་གི་ད་བཤད་ཆོག་ཆོག་བརྗོད་དང་ད་ཧི་ལ་རི་ཁི་ལིན་ཊོན་གྱིས་དེ་ཚོ་གང་ག་བཤད་མ་ཐུབ་ན་ད་ངོ་ཚ་ཟེར་ཡ་རེད། ད་ག་ཚོད་རེད། སྔོན་ནས་རེ་བ་མཐོ་པོ་ཞེ་པོ་བྱས་བཞག་རེད། ད་སྐུ་ཞབས་ཌོ་ནལ་ཊམ་ཡིན་ན་ཁོ་རང་ནམ་རྒྱུན་ཁོ་རང་ནས་མི་ཁ་ཤས་ཀྱིས་ད་ཟེར་ཡ་བྱས་ན་ད་སྐད་ཆ་ཚིག་བཤད་པ་ན་ཚིག་གྲུབ་ཅིག་ཆ་ཚང་ལ་བཤད་ཐུབ་ཀྱི་མི་འདུག་ཅེས་ཟེར་མཁན་མང་པོ་ཡོད་རེད། ད་འདི་དངོས་གནས་ཡིན་ནའི་མིན་ནའི་མ་ཚང་ཁོ་རང་ནས་ནམ་རྒྱུན་ཁོ་རང་ནས་ད་ད་བར་ཡ་ཚོང་པ་རེ་བྱས་ད་བར་རྒྱལ་སྤྱི་དང་འདི་མི་མིང་དང་འདི་ག་གེ་མ་ཤེས་དགོས་དུས་རེ་བ་རེ་དེ་བྱས་པ་ཡིན་ན་མི་མང་པོ་ཅིག་གིས་ད་ཌོ་ནལ་ཊམ་གྱིས་ཕ་གིའི་སྐབས་དེ་ཡིན་ན་མགོ་ལོག་ཞིབ་འདེད་མ་བསྐྱལ་ན་སྐད་ཆ་ཁྱད་མཚར་ཞིབ་འདེད་བཤད་བྱས་འདི་ཞུ་གི་དེ་མི་གང་ག་ལོ་རྙོག་དྲ་ཞིབ་འདེད་མ་རག་ན་ཨ་ནི་ཕལ་ཆེར་ད་གང་ལྟར་ཏོག་ཙམ་ལྟ་དུས་ཙམ་པ་ཁོ་རང་སྐད་བཤད་སྟངས་དེ་དངོས་གནས་མི་དེ་སྲིད་འཛིན་བྱེད་ཐུབ་ཨ་བསམ་བསམ་རེ་ཅིག་གི་རྣམ་པ་སྟོན་ཐུབ་ན་ད་ཐབས་པ་ཅིག་ལ་ཡང་ངོས་འཛིན་བྱས་བྱས་རེ་བ་དེ་གང་ལྟར་ད་ཞེ་དྲག་ཁྱད་པར་བཞག་ཡོད་རེད། བྱས་ཙང་ང་ད་པད་མ་བདེ་ཆེན་ལགས་གསུངས་ནང་བཞིན་རེད། ད་མང་ཆེ་ཅིག་ལྟ་སྟངས་བྱས་པ་ཡིན་ན་ད་རིང་དེ་གང་ལྟར། ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་ཡག་བྱུང་སོང་། ཌོ་ནལ་ཊམ་གྱིས་ཁོ་རང་གི་དངོས་གནས་བཤད་དགོས་ཡག་འདི་མང་པོ་བཤད་མ་ཐུབ་བྱས། ཌོ་ནལ་ཊམ་ཁོ་རང་གི་སྐྱོན་སྐོར་དུ་རྒྱུན་དུ་ནས་ཡིན་ན་ག་དུས་ཡིན་ནའི་ཁོ་རང་སྒེར་གྱི་ད་འདི་ཨ་མི་རི་ཀའི་དང་འཛམ་བུ་གླིང་གི་གནས་སྟངས་སྐོར་ད་སྲིད་འཛིན་བྱེད་དུས་ཙམ་པ་འདི་མང་བཤད་དགོས་མེད་བཞིན་ཁོ་རང་ག་རེ་བྱས་ཡོད་མེད་འདི་བཤད་ཡག་གཙོ་མ་རེད་བ། ད་འདི་ཡིན་ན་ལས་ག་རེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་ཁོ་རང་སྒེར་སྐོར་ཞིབ་བཤད་སོ་སོའི་སྒེར་སྐོར་ཞིབ་བཤད་ཀྱི་དེ་ཚོ། སྐྱོན་ཞེ་པོ་བྱུང་སོང་ཅེས་བཤད་ཀྱི་འདུག་ད་ཡིན་ནའི་དེ་དང་དུས་མཚུངས་བྱས་ཅིག་འདས་པའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་ཚོ་ནང་བལྟས་པའི་སྐབས་ལ་ཡིན་ན་འདི་བགྲོ་གླེང་འདི་མང་ཆེ་ཅིག་ཁོང་ཚོ་ཟེར་ཡ་བྱས་ན་ད་ད་ལྟའི་དུས་ཚོད་འདི་སླེབས་དུས་སོ་སོ་སོ་རྒྱབ་སྐྱོར་བྱེད་མཁན་གྱི་ད་ཕྱོགས་རེ་ཆགས་བསྡད་ཡོད་རེད་བ། དེ་ཚོའི་བསམ་བློ་འགྱུར་ལྡོག་བཏང་ཡ་དེ་ཞེ་པོ་ཅིག་ཁག་པོ་ཡིན་པ་འདྲ། ད་ཡིན་ནའི་མཚམས་མཚམས་འདི་བགྲོ་གླེང་ཁ་ཤས་ཁ་ཤས་བྱུང་མྱོང་བ་རེད། བགྲོ་གླེང་འདི་གང་སྲིད་འཛིན་འོས་མི་དེ་བས་ད་སྐད་ཆ་བཤད་སྟངས་མ་འགྲིག་པ་ཡིན་ནའི་རེད། ཞེ་པོ་ཅིག་མགོ་ལོག་ཆེན་པོ་སྐྱེས་བྱས་ཤུགས་རྐྱེན་ཞེ་པོ་འདི་ཐེབས་མྱོང་བ་རེད། བྱས་ཙང་ད་ད་རིང་འདི་ཕྱོགས་གཅིག་ནས་ཡིན་ན་མི་མང་ནང་སྐད་ཆ་དྲིས་ཚོ་མང་ཆེ་ས་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་ཡ་ ཡག་ག་བྱུང་སོང་། ཌོ་ནལ་ཊམ་ཡག་པོ་བྱུང་མ་སོང་ཟེར་བཤད་པའི་དུས་མཚུངས་ཡིན་ནའི་ལས་ཞེ་པོ་ཅིག་གི་ཁོ་མགོ་ལོག་ཆེན་པོ་འདི་བསྐྱལ་བྱས་ད་ད་རིང་གི་འོས་བསྡུ་འདི་ལ་ཡ་རྩ་བའི་ཐོག་ནས་འགྱུར་ལྡོག་འགྲོ་ཡ་ད་འདི་འདྲས་ཕལ་ཆེར་བྱུང་མ་སོང་ཟེར་ད་མང་ཆེ་གི་ལྟ་ཚུལ་འདི་རེད་ཤག་ད་རེད། པད་མ་ལགས། ད་དཔེར་ན་ད་ལྟ་འདིར་བ། བགྲོ་གླེང་མ་གནང་གོང་ལ་ཡ་ད་ཅིག་གི་དཔེར་ན་ད་ལྟ་སྲིད་དོན་ཚོགས་ནང་བཞིན་བྱས་ནས། སྤྱི་མཐུན་ཚོགས་པའི་ནང་གི་རྒྱབ་སྐྱོར་བྱེད་མཁན་ཚོས་ད་ཊམ་ལ་དགའ་པོ་བྱེད་མཁན་ཚོས་ཀྱིས་ག་ད་བགྲོ་གླེང་ནང་གནས་ཚུལ་ག་རེ་བྱུང་མ་བྱུང་མ་ལྟོས་པར་ད་ཁོ་རང་ཚོ་རྒྱབ་སྐྱོར་དེ་མུ་མཐུད་ད་ག་གནས་ཀྱི་ཡོད་རེད། ད་ནང་བཞིན་ལྕམ་ཧི་ལ་རི་ཀླིན་ཊོན་ལ་ད་མང་གཙོ་ཚོགས་པ་ད་དུས་ཚོད་རེད་བ། ད་ཡིན་ན་ཡང་ག་རེ་ཟེར་དགོས་རེད། ད་རེས་ཀྱི་འོས་བསྡུ་འདིའི་ནང་ལ་ཡ་ད་ཁྱད་པར་བཟོ་མཁན་དེ་ལོ་གཞོན་པ། ད་མི་རབས་གཞོན་པ་ཟེར་དགོས་རེད་བ། བུད་མེད། ཨ་ནི་བུད་མེད། ད་འདི་ཚོ་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཚོ་ནས་དཔེར་ན་ད་རྒྱབ་སྐྱོར་བྱེད་མཁན་ནང་ཕྱོགས་གཉིས་ཀ་ལ་ད་འདི་ནང་ནས་ད་དཔེར་ན་ད་ཅིག་གི་སྐུ་ཞབས་ཊམ་ཡིན་ན། མི་རིགས་ནག་པོ་དང་ཨ་ནི་ག་རེ་ཟེར་དགོས་རེད། ལྷོ་ཨ་མི་རི་ཀའི་གི་མི་རིགས་དང་ད་དེ་ཚོ་ལ་ཡ་དེ་སྔོན་ནས་སྐྱོན་བརྗོད་མང་པོ་ཅིག་བྱས་ཡོད་དུས་ཙང་ནས་དེ་ཚོའི་འོས་ཤོག་དེ་རག་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་བ། དེ་ཊམ་གྱི་ད་རིང་གི་འདི་ནང་ནས་ཕལ་ཆེར་ཆེན་མོ་ཐུག་ཡོད་བཟོ་ཞིག་ངོས་འཛིན་བྱེད་ཀྱི་འདུག་བ། འདི་རྒྱུ་མཚན་རེ་ག་རེ་རེད། ཁོ་རང་གི་གྲ་སྒྲིག་མ་བྱུང་བ་རེད་པས། ཁོ་རང་བསམ་བློའི་ནང་ལ་འདི་མེད་པའི་རྐྱེན་གྱིས་རེད། ད་ད་རིང་གི་འོས་བསྡུ་དེའི་སྐབས་ལ་ཡ་བགྲོ་གླེང་དེའི་སྐབས་ལ་ཅིག་གནས་ཚུལ་བྱུང་བ་དང་ད་ཚེ་བརྟན་དབང་ཕྱུག་ལགས་གསུངས་སོང་། ད་བགྲོ་གླེང་སུས་ཡག་ག་བྱས་སོང་མ་བྱུང་སོང་བའི་སྦྱོར་བ་ད་ག་རང་གི་མཇུག་མ་ཕྱི་ཟླ་11པའི་གི་ཚེས་8ཉིན་མོ་དེ་འོས་བསྡུ་བྱེད་དུས་དངོས་གཞིའི་འོས་བསྡུ་བྱེད་དུས་དེའི་ཁྱད་པར་ཅིག་ལམ་སང་འགྲོ་གི་རེད་པས་ཟེར་ན་འདི་ལབ་ཐུབ་ཡ་མེད་པ་ཅིག་རེད། ལྷག་པར་དུ་འོས་བསྡུ་དང་བགྲོ་གླེང་དང་པོ་རེད། བགྲོ་གླེང་གཉིས་པ་བྱེད་ཀྱི་རེད། གསུམ་པ་བྱེད་ཀྱི་རེད། བྱས་ཙང་ཡང་ད་ག་ནང་བཞིན་ཅིག་བགྲོ་གླེང་སྐབས་ལ་ཡང་གནས་ཚུལ་དེ་འདྲ་བྱུང་ཡོད་རེད་བ། སྔས་མ་ཅིག་བགྲོ་གླེང་སྐབས་ལ་ཨ་ནི་དབུགས་རིང་པོ་བཏང་པ་ར་བོ་དང་ཕྱག་ཚོད་ལ་གཟིགས་པ་ར་བོ་དང་ཨ་ནི་ད་ག་ནང་བཞིན་བཀའ་མོལ་གསུང་ཡག་གི་ཅིག་ཚིག་གཅིག་གཉིས་ར་བོ་དེ་འདྲས་ཀྱི་ཞེ་པོ་ཅིག་ཁྱད་པར་གྱུར་བྱས་ཨ་ནི་མི་མང་གི་བློ་ཁུག་བྱས་བྱས་ནི་ཅིག་འགྱུར་བ་ཆེན་པོ་ཕྱིན་པ་དེ་འདྲས་ཡོད་རེད་བ། ཡིན་ནའི་ད་ད་རིང་གི་བགྲོ་གླེང་འདིའི་ནང་ལ་སྐུ་ཞབས་ཊམ་གྱིས་ད་གྲ་སྒྲིག་ཞུས་བྱས་ཡོད་མ་རེད་པས་ཟེར་ན་ནི་ཏན་ཏན་གནང་ཡོད་ཀྱི་རེད་བ། ད་འདི་གྲ་སྒྲིག་མ་གནང་བ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ད་ག་སེ་ད་ཕེབས་ཀྱི་མ་རེད་བ། རེད་དེ། མང་པོ་ཅིག་ཁོ་རང་གསུང་དགོས་ཡ་གསུང་ཐུབ་ཡ་ཁོ་རང་གི་ད་ཅིག་འཇུག་གོ་ཡ་གསར་འགོད་པའི་དྲི་བ་བཀོད་མ་སོང་གསུང་གི་ཡོད་རེད་དེ། གཙོ་སྐྱོང་དེ་གི་དྲི་བ་མ་བཀོད་མིན་ལ་མ་ལྟོས་པའི་ཁོ་རང་གི་གསུང་དགོས་ཡ་དེ་གས་དེ་གསུང་ཡ་གི་གོ་སྐབས་མང་པོ་ཅིག་གནང་མེད་པ་དེ་གོ་སྐབས་བཞེས་མ་ཐུབ་པ་དེ་གཅིག་རེད། ཨ་ནི་གཉིས་པ་དེ་ལ་ཡ་ད་མི་རིགས་ནག་པོ་དང་ཨ་ནི་གཅིག་གི་གྲངས་ཉུང་མི་རིགས་ཨ་ནི་བུད་མེད་གཞོན་སྐྱེས་དེ་ཚོའི་གི་ད་བློ་བཀུག་ཐབས་བྱས་བྱས་ནས་དེ་ཚོ་ལ་ཡ་གཅིག་དེ་ཚོའི་བདེ་དོན་ཐོག་ལ་བཀའ་མོལ་གནང་ཡ་མང་པོ་ཅིག་ཁོ་རང་འཆར་གཞི་ནང་ལ་ཡོད་སྲིད་ཀྱི་རེད་དེ་ཡིན་ནའི་ཞེ་པོ་ཅིག་གསུང་ཐུབ་མ་སོང་བ་ལ་གཅིག་ནས་ད་དཔེར་ན་འདི་གོམས་གཤིས་ཁོ་རང་མེད་དེ་ངས་བགྲོ་གླེང་འདི་སྐབས་དེ་ལ་ཡ་དཔེར་ན་བགྲོ་གླེང་གཙོ་སྐྱོང་གིས་ད་ལྟ་སྲིད་འཛིན་ཨོ་བྷ་མ་ད་སྐྱེ་ཁུངས་ཀྱི་གནས་ཚུལ་འབྱོར་བ། ལགས་རེད་བ། སྐྱེ་ཁུངས་ཀྱི་གནས་ཚུལ་དེ་ཡང་གླེང་སློང་བྱས་པ་རེད། ད་མང་པོ་ཅིག་གིས་དེ་དང་པོ་ནས་དེ་གླེང་སློང་བྱེད་ཀྱི་རེད་ཟེར་བྱས་ནས་དཔྱད་ཞིབ་པ་ཚོས་ཀྱིས་དེ་དྲི་བ་དེ་ཡོང་གི་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། ལགས་ལགས། ད་དེ་ལ་ཡང་དཔེར་ན་སྐུ་ཞབས་ཊམ་གྱིས་དེ་སྔ་གསུང་ཞུས་པ་དེ་མ་གཏོགས་ཅིག་གིས་ཞེ་པོ་ཅིག་གིས་གསལ་པོར་ཅིག་གསུང་མ་ཐུབ་པ་ཡིན་ཙང་དེའི་གི་གཅིག་བྱས་ན་མི་རིགས་ནག་པོ་ཚོའི་གི་འོས་ཤོག་དེ་བསྐྱར་དུ་རག་ཡ་ལ་རྒྱབ་སྐྱོར་རག་ཡ་ལ་ཡ། སྤྱིར་བཏང་མི་རིགས་ནག་པོའི་ནང་ནས་ད་90%ལྷག་ཙམ་ཅིག་དཔེ་དེ་ལྕམ་ཁི་ལིན་ཊོན་རང་ལ་ག་རེ་བྱས་ནས་བླུག་ཡ་རེད་དོ། ཁོ་ཚོ་མང་ཆེ་གིས་ཚོད་དཔག་བྱས་བྱས་མིན་ན་ད་འདས་པའི་བདུན་ཕྲག་གཉིས་ནང་ལོགས་ལ་ཡ་ད་དེ་གཉེར་ཏེ་བྱེད་དགོས་མ་རེད་ལས། ད་སྐུ་ཞབས་ཊམ་གྱིས་ཡིན་ན་དོ་བ་མི་རིགས་ནག་པོ་དང་ད་དཀར་མི་རིགས་དཀར་པོ་མ་ཡིན་པའི་མི་རིགས་དེ་གས་ཡོད་ར། ད་ང་ཚོ་ནང་ཁུལ་དེ་ཚོ་བསྡད་པའི་དེ་གས་དེ་ལ་ཡ་གཅིག་གི་བཀུག་ཐབས་ཀྱི་ཐབས་ཤེས་རེ་ཞིག་ཏོག་ཙམ་བྱས་སོང་ཨ། བྱས་བྱས་ཡིན་ན་ལས་མི་མང་ཆེ་གི་ཞིབ་འཇུག་བྱེད་མཁན་ཚོ་མང་ཆེ་ཟེར་བྱས་པ་ཡིན་ན། དེ་ཁོ་རང་གི་བྱེད་ཡག་དེ་ཡིན་ན་མི་རིགས་ནག་པོ་དང་དེ་ཚོ་ཚུར་བཀུག་ཡག་གི་རེ་བ་བྱེད་ཀྱི་ཡོད་མ་རེད། དེ་ག་འདྲ་བཀུག་ཡག་ཕལ་ཆེར་རེ་བ་ཡོད་མ་རེད། གཙོ་བོ་དེ་ཡིན་ན་ད་ཁོ་རང་ལ་ཡ་མི་རིགས་དཀར་པོའི་ནང་ལོགས་རྒྱབ་སྐྱོར་བྱེད་མཁན་དེ་ཡིན་ན་མང་མང་འགྲོ་དགོས་ཀྱི་རེད། ད་མི་རིགས་དཀར་པོའི་ནང་ལོགས་ལ་ཡ་ཁག་ཅིག་གི་ཡིན་ན་ཊམ་གྱི་ཨ་ནི་སྲིད་ཇུས་དང་འདི་ཁག་ཅིག་ལ་དགའ་པོ་ཡོད་ན་ད་ཁོ་རང་སྤྱི་མཐུན་སྲིད་དོན་ཚོགས་པའི་འོས་མི་སོང་ཙང་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་ཡིན་པ་དེ་ཚོ་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་ཡག་གི་ད་ཁོ་རང་ཚོ་ཕྱོགས་གཏོགས་ཀྱི་སྒོ་ནས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ་ཡིན་ན་ལས་ནམ་རྒྱུན་ཊམ་གྱིས་ཡིན་ན་ད་མི་རིགས་མཐོང་ཆུང་གི་སྐད་བཤད་ཡག་དང་འདི་འདྲའི་སྐད་ཆ་མང་པོ་བཤད་པ་དེ་ད་དེ་ཡིན་ན་མི་རིགས་དཀར་པོ་མང་པོ་ཅིག་གིས་འདོད་པ་ཁྱོན་ནས་མེད་དུས་ཙམ་པ་ཁོ་རང་གིས་ད་གང་ལྟར་མི་རིགས་ནག་པོ་ཚོ་ལ་ཡ་ཅིག་བཀུག་ཡག་ཐབས་ཤེས་བྱས་ཏེ་མི་རིགས་ནག་པོ་བཀུག་ཡག་ཆེད་དུ་མ་རེད། དེ་ལས་ཁོ་རང་གི་ཕྱོགས་གཏོགས་ལ་ཡོད་པའི་མི་རིགས་དཀར་པོ་དེ་ཚོའི་སེམས་པའི་ནང་ལོགས་ལ་མ་ཅིག་གིས་ཨོ། ཊམ་ཟེར་ཙམ་པ་མི་རིགས་མཐོང་ཆུང་བྱེད་མཁན་དང་མི་རིགས་དབྱེ་འབྱེད་བྱེད་མཁན་མི་མ་རེད་ཟེར་ཡ་ཅིག་གིས་ད་མི་དཀར་པོ་བཀུག་ཡག་ཆེད་དུ་བྱས་འགྱོ་རེད་ཟེར་བཤད་སྐོར་བྱས་ཙང་ཚོད་དཔག་བྱས་ནས་ཕལ་ཆེར་འདི་ཡིན་གྱི་བསམ་གྱི་འདུག་ད་དམིགས་བསལ་ཡིན་ནའི་ད་རིང་གི་དེ་བགྲོ་གླེང་སྐབས་ལ་ཡ་དོགས་པ་དབྱེ་ཞིབ་བྱེད་མཁན་མང་ཆེ་ཅིག་གིས་ཨ་ནི་ཧང་སང་ཡ་ཅིག་ལ་ཡ་ཁོ་རང་གིས་དེ་བྱེད་ཐུབ་མ་སོང་། བྱེད་མ་ཐུབ་པའི་སྒང་ལ་ཡ་ད་ཅིག་དཔེར་ན་ཆ་བཞག་ན་མི་རིགས་ནག་པོའི་གནས་སྟངས་དང་དེ་སྐོར་བཤད་པའི་སྐབས་ལ་ཡིན་ན་ད་དངོས་གནས་མི་རིགས་ནག་པོ་ད་བར་དཀའ་ངལ་དེ་མང་པོ་ཡོད་རེད། དེ་རིང་ཁ་སང་ལྷག་པར་དུ་ད་བར་ཉེན་རྟོག་མི་སྣས་མི་བསད་བྱས་པའི་གནས་ཚུལ་དེ་མང་པོ་ཡོད་རེད། དེ་ཚོ་འགྲོ་རྒྱུའི་ཚབ་ལ་ཡ་ ལམ་སང་སྐད་ཆ་དང་པོ་དང་ཁོ་ར་ཨོ་རྦད་ང་ཚོ་ཁྲིམས་འདི་ཚོ་རྦད་ལག་བསྟར་བྱེད་ཡ་གལ་ཆེན་པོ་རེད། ད་དེ་ག་ཚོད་རེད། ཁྲིམས་ལག་བསྟར་བྱེད་ཡ་དེ་གལ་ཆེན་པོ་རེད། དེ་ལས་ཡིན་ནའི་ལས་གོ་སྟངས་གཞན་པ་ཅིག་ད་ག་ད་མ་གླེང་དགོས་རེད་ཟེར་ཡ་ཅིག་གི་འདི་གོ་དགོས་རེད་པ། བྱས་ཙང་དེ་འདྲ་སོང་ཙང་ཁོ་རང་གི་ད་རིང་གི་བགྲོ་གླེང་བརྒྱུད་བྱས་ཡིན་ན་འདི་སྔོན་ནས་མེད་པའི་སྒང་ལ་ཡ་གང་ལྟར་ད་མི་རིགས་གྲངས་ཉུང་སོ་སོའི་རྒྱབ་སྐྱོར་བྱེད་ཡ་དེ་ཡིན་ན་དེ་བས་སྐྱོ་རུ་ཕྱིན་སོང་ཟེར་བྱས་མང་པོ་ཅིག་ཟེར་གྱི་འདུག་ཨ་ནི་དེ་ལས་གལ་ཆེ་ཅིག་ཡིན་ན་ད་བུད་མེད་ཀྱི་གནད་དོན་དེ་རེད་བསམ་གྱི་འདུག་རེད། ད་བུད་མེད་ཀྱི་གནད་དོན་དེ་ད་ལྟ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གླེང་གནང་སོང་སྟེ། དཔེར་ན་ཨ་མི་རི་ཀའི་འོས་བསྡུ་དེ་ལ་ཡ་བུད་མེད་ཀྱི་འོས་བསྡུ་དེ་ཞེ་པོ་ཅིག་གནད་འགག་ཆགས་བསྡད་ཀྱི་འདུག་བ། ག་ཟེར་ན། མི་ཕྱེད་ཀ་ཡོད་རེད་བ། མི་གྲངས་ཀ་ཡང་ཕྱེད་ཀ་རེད་དེ། ཡིན་ནའི་འོས་ཤོག་བླུག་ག་འགྲོ་མཁན་མང་ང་དེ། རེད། བུད་མེད་རེད། ཕལ་ཆེར་མང་ཆེ་བུད་མེད་ཡིན་ས་རེད་བ། ད་དེའི་ནང་ནས་བུད་མེད་དེ་ལ་ཡ་དཔེར་ན་ཡང་གཅིག་གི་ལོ་ན་རྒན་པ་དང་། གཞོན་པ། ཤེས་ཡོན་ཡོད་མཁན། ཤེས་ཡོན་མེད་མཁན། སྡེ་ཚན་མང་པོ་ཕྱེ་བསྡད་ཀྱི་འདུག་བ། དེ་ཚོའི་ནང་ནས་དཔེར་ན་ལྕམ་ཧི་ལ་རི་ཀི་ལིན་ཊོན་ཡིན་ན་དཔེར་ན་ད་བུད་མེད་ཀྱི་ལོ་རྒྱུས་ནང་ལ་ཡང་སྲིད་འཛིན་གྱི་འོས་མི་དང་པོ་ཆགས་བསྡད་ཡོད་རེད། མང་པོ་ཅིག་འོ་ད་བུད་མེད་ཀྱི་སྲིད་འཛིན་དང་པོ་ཆགས་བསྡད་དཔེར་ན་བུད་མེད་ཚོས་ཁོ་རང་ལ་རྒྱབ་སྐྱོར་བྱེད་ཀྱི་རེད་ཡིན་ཤག་ཤག་ར་བ་ཅིག་དེ་ནས་ཡང་ཚོད་དཔག་བྱེད་མཁན་དེ་འདྲ་ཁྱད་མི་འདུག་བ། དེ་མེད་དེ། མི་རིགས་ཀྱི་ཁྱད་པར་རེད་པས། ཁོ་རང་གི་བསམ་བློ་བཏང་སྟངས་རེད་པས། སྲིད་ཇུས་འཛིན་སྟངས་རེད་པས། ཡང་དཔེར་ན་ལྕམ་ཧི་ལ་རི་ཀི་ལིན་ཊོན་གྱིས་ད་ཁ་སང་བགྲོ་གླེང་ནང་ལ་ཡིན་ན་བུད་མེད་ཀྱི་ད་ཅིག་དེ་ཚོ་ལ་ཡང་ཐོབ་ཐང་དང་དེ་སྐོར་ལ་མང་པོ་གསུངས་སོང་ང་། ཡིན་ནའི་རྒྱབ་སྐྱོར་ལ་འགྱུར་བ་ཞེ་དྲག་འགྲོ་གི་མི་འདུག་འདི་ག་རེ་ཡིན་ན། ད་ལྕམ་ཧི་ལ་རི་ཀི་ལིན་ཊོན་ལ་ཡང་རྒྱབ་སྐྱོར་བྱས་བསྡད་མཁན་གྱི་བུད་མེད་དེ་ཚོ་ལོ་45ཡན་ཆད་དེ་གི་དེ་ཆགས་བསྡད་ཀྱི་འདུག་བ། གཅིག་བྱས། གཉིས་པ་དེ་ལ་ཡང་ལྕམ་ཧི་ལ་རི་ཀི་ལིན་ཊོན་ད་གིན་ང་ཚོའི་བཀའ་མོལ་ནང་ལ་རེད། ད་འོས་མི་གཉིས་ཀ་ལ་ཡང་མི་མང་གི་ཨ་ནི་ལྟ་ཚུལ་རབ་དེ་ཞེ་དྲག་ཡག་པོ་མེད་དེ་ངས་གཉིས་ཁས་བསྡད་པ་རེད་གསུང་ཡ་འབྱོར་བ་དེ། གཅིག་ནས་ལྕམ་དེ་ད་རྒྱུན་རིང་པོ་ཞེ་པོ་ཅིག་ཨ་ནི་སྲི་ཞུ་གི་ལས་དོན་ནང་ལ་ཡ་ཞུགས་བྱས་བྱས་ནས་ད་ལོ་25 30ཙམ་ནང་དེ་འདྲ་བཞུགས་བསྡད་དུས་ད་རྒྱུན་རིང་པོ་ཅིག་བཞུགས་དུས་ཅིག་གི་ཡོན་ཏན་ཡོད་དེ་སྐྱོན་མང་པོ་ཞིག་མཐོང་བསྡད་ཡོད་རེད་བ། ཨ་ནི་ཡང་འགའ་ཤས་ཀྱིས་ཅིག་སྣང་བ་མ་འགྲོ་རུ་ཞུ་ཡོད་ས་རེད། ག་རེ་བྱས་ནས་ཅིག་གནང་སྟངས་ད་བཀའ་མོལ་གནང་སྟངས་ག་རེ་བྱས་ནས་ཅིག་དཔོན་ཉམས་དོད་པོ་རུ་གང་ལྟར་ཅིག་གི་མི་མང་དཀྱུས་མ་དང་ཚུར་འདྲིས་མ་ཐུབ་རུ་དེ་འདྲས་བྱས་ཟེར་གྱི་ཡོད་ས་རེད། ཡིན་ནའི་ད་བུད་མེད་ནང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་དང་འགའ་ཤས་ཅིག་གིས་ད་ད་རིང་ཅིག་གི་ལྕམ་འདི་སྲིད་འཛིན་ལ་བསྐོས་པ་ཡིན་ན་ཨ་ནི་ཅིག་མ་འོངས་པ་ལ་ཡ་བུད་མེད་ཚོ་ལ་ཡ་ཅིག་སྙིང་སྟོབས་ཆེ་རུ་འགྲོ་ཡ་དང་བུད་མེད་ཀྱི་སྤོབས་པ་སྐྱེ་ཡ་བུད་མེད་ཀྱི་ཅིག་སེམས་ཤུགས་འཕར་ཡ་ཞེ་པོ་ཁྱད་པར་འདུག་གསུང་མཁན་ཅིག་ཡོད་རེད། ཨ་ནི་ཡང་ལོ་གཞོན་པ་ནང་ལ་ད་ད་ལྟ་གཞི་ནས་ཅིག་གི་ད་ལྕམ་ཧི་ལ་རི་ཁི་ལིན་ཊོན་གྱི་ཨ་ནི་ཆབ་སྲིད་ལྷ་ག་སོ་རེད་འཆར་གཞི་བཏོན་པ་ལྷག་པར་དུ་ཡང་མཐོ་རིམ་སློབ་གྲྭའི་ཨ་ནི་སློབ་ཡོན་དེ་ཚོ་མེད་པ་བཟོ་གི་གསུང་ཡ་དེ་ཚོ་སྔོན་མ་བར་ནི་སན་ཌར་སི་གསུང་ཡ་གི་དེ་ཚོའི་འཆར་གཞི་མང་པོ་ཅིག་ད་ལྕམ་གྱིས་བཏོན་ཡ་དབུ་བཙུགས་དུས་ཨ་ནི་ཅིག་གཞོན་པའི་ནང་ལ་ཡ་དགའ་མོས་བྱེད་མཁན་དེ་མང་ལ་འགྲོ་གི་རེད་པོ། ཡིན་ནའི་ད་བུད་མེད་ཀྱི་ནང་ནས་བརྒྱ་ཆ་50ཙམ་ཅིག་ད་དུང་ལྕམ་ལ་ཡ་ཞེ་དྲག་དད་མོས་ཆེན་པོ་འདུག་དེ་གལ་ཆེན་པོ་རེད་ཤག་ཨ་ད་ཁྱེད་རང་གི་གསུང་ཡ་དེ་བདེན་པ་རེད། ད་འགྱུར་ལྡོག་ཞེ་དྲག་འགྲོ་གི་མི་འདུག་དེ་ལས་ཡིན་ནའི་བུད་མེད་ནང་ལོགས་ལ་ལྕམ་ཧི་ལ་རི་ལ་ཡ་རྒྱབ་སྐྱོར་བྱེད་མཁན་ཡིན་ན། ཌོ་ནལ་ཁྲམ་ལས་ཞེ་དྲག་མང་ཡོད་རེད། རྒྱབ་སྐྱོར་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བྱེད་མཁན་ལས་གཅིག་བྱས། གཉིས་པ་དེ་ཡིན་ན་ཨ་ད་དེ་ངས་བྱས་ན་གནད་འགག་ཆེན་པོ་རེད་གསུངས་འདུག་ཁྱེད་རང་གིས་ཨ་ད་ལྕམ་ཧི་ལ་རི་ལ་རྒྱབ་སྐྱོར་བྱེད་མཁན་བུད་མེད་ནང་ལོགས་ལ་ཡ་ལོ་ཕྲན་བུ་ལོ་རྒན་པ་དེ་ཚོ་ཡིན་ན་ཞེ་པོ་ཅིག་མང་ཆེ་ལོ་ཆུང་བ་དེ་ཚོ་ཉུང་འདུག་ཨ། དེ་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ད་ལོ་རྒན་པ་དེ་ཚོ་ཕྲན་བུ་དེ་ཚོ་ཡིན་ན་ད་ག་ད་ང་རང་ཚོ་བོད་ནང་ཚོ་ད་ག་ད་འཛམ་བུ་གླིང་སྐོར་ད་ག་ད་སྔ་མོའི་སྲོལ་རྒྱུན་གྱི་སྤྱི་ཚོགས་ནང་ལོགས་ལ་ཡ་བུད་མེད་ལ་མཐོང་ཆུང་བྱེད་ཡ་དང་ད་བུད་མེད་ལ་ཡ་ཕྲན་བུའི་ཐོབ་ཐང་སྐྱོ་དང་འདི་འདི་ད་ཨ་མི་རི་ཀ་ལ་ད་ག་རང་ཡོད་རེད་པ། བྱས་ཙང་གི་ཁོ་ཚོ་ཕྲན་བུ་ལོ་རྒན་པ་དེ་ཚོ་གང་ག་ལོ་འདི་བརྒྱུད་བྱས་ཡོང་པ་སོང་ཙང་བུད་མེད་ཅིག་གིས་ད་ག་ད་ཨ་མི་རི་ཀའི་སྲིད་འཛིན་བྱས་ས་དེ་ཁོ་ཚོའི་མི་ཚེ་ཁོ་རའི་ནང་ལོགས་ཀྱི་ཅིག་གི་གཉིད་ལམ་ལྟ་བུ་ཞིག་ཆགས་བྱས་བསྡད་བྱས་ཡིན་ན་འདི་གལ་ཆེན་པོ་ཞེ་པོ་བྱས་བྱས་ད་རིང་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་ད་འོས་མི་ཅིག་ཆགས་དུས་ཡིན་ན་རྩ་ཆེན་པོ་ཞེ་པོ་མཐོང་གི་ཡོད་ས་རེད། ད་ཡིན་ནའི་དེ་དང་བསྡུར་བ་ཡིན་ན་ད་རེས་ཁ་སང་ལོ་ཆུང་ཆུང་དེ་ཚོ་བུ་མོ་ལོ་ཆུང་ཆུང་དེ་ཚོ་ཡིན་ན་ད་སློབ་གྲྭ་ག་རེ་ཆེན་པོ་འགྲོ་མཁན་དེ་ཚོའི་ངོས་ནས་བཤད་པ་ཡིན་ན་ད་དེར་ཁ་སང་ཨ་མི་རི་ཀའི་སྤྱི་ཚོགས་འགྱུར་ལྡོག་ཞེ་པོ་ཕྱིན་ཡོད་རེད། མ་ཚང་བུད་མེད་ལ་ད་དུང་ད་གང་ལྟར་མཐོང་ཆུང་དང་ཅིག་ག་ཚོད་རེད་གནས་སྟངས་སྐྱོ་འདི་གི་གནས་ཚུལ་མང་པོ་ཡོད་རེད། ཡིན་ན་སྤྱིར་བཏང་ཆ་ནས་བཤད་ན་འདྲ་པོ་ར་ཆགས་ཙང་ད་ཁོ་ཚོ་སོ་སོ་རང་གི་ག་ཚོད་རེད་བུད་མེད་མཐོང་ཆུང་དེ་ཞེ་པོ་ཞིག་མྱངས་མ་དགོས་བྱུང་ཙང་ད་གང་ལྟར། བུད་མེད་ཅིག་གིས་ཨ་མི་རི་ཀའི་སྲིད་འཛིན་བསྐོ་ཡག་དེ་འདི་ད་ཡིན་ཤག་ཤག་རེད་ཞེས་མི་ཤེས་ཀི་འདི་ཡ་མཚན་པོ་ཅིག་མ་མཐོང་པ་དང་ད་ད་རིང་མ་བསྐོས་ནའི་རྗེས་མ་བསྐོ་གི་རེད། ཡིན་གཅིག་མིན་གཅིག་ཧི་ལ་རི་དགོས་ཡག་མི་འདུག་བསམ་བསམ་གི་འདིའི་བསམ་བློ་འདི་ད་ཨ་མི་རི་ཀའི་སྤྱི་ཚོགས་ཁོ་རང་འགྱུར་ལྡོག་ཕྱིན་པའི་ག་ཚོད་རེད་ཅིག་གི་རྣམ་པ་ཅིག་མཚོན་གི་ཡོད་ས་རེད། ད་ཡིན་ན་ལས་ག་ཚོད་རེད་ད་རིང་བགྲོ་གླེང་འདི་ལ་ཡ་ཆ་བཞག་པ་ཡིན་ན་ཡང་ཡང་བསྐྱར་ད་སྐུ་ཞབས་ཌོ་ནལ་ཁྲམ་གྱི་སྐྱོན་སོགས་རེད། ད་གཙོ་བོ་གཅིག་ཡིན་ན་བུད་མེད་ལབ་དུས་ཙམ་པ་ད་སྔ་མོའི་བོད་ག་ཚོད་རེད་ཅིག་གི་སྲོལ་རྒྱུན་གྱི་བོད་པའི་བོད་པ་སོགས་ད་ག་ད་ཁོ་རང་མི་རིགས་གང་ག་ལོག་གི་ཁྱོ་གའི་དེ་བྱེད་སྟངས་རེད། བུ་མོ་ལབ་ད་ཅིག་མིག་ལྟ་ས་རེད་དང་ད་ཅིག་སྙིང་རྗེ་ལོས་དང་རྒྱགས་ལོས་དང་དེ་འདྲས་གསུམ་དེ་སྐད་ཆ་བཤད་དེ་གི་ཙམ་པ་ད་དེ་དངོས་གནས་བུད་མེད་ཚོ་ལ་ཡ་ ཕོག་ཐུག་ཆེན་པོ་ཡིན་ས་རེད། ཕོག་ཐུག་ཆེན་པོ་ཡིན་ས་རེད། ད་ལྟ་ཚེ་བརྟན་ལགས་གསུངས་སོང་། ཨ་མི་རི་ཀའི་ནང་ལ་ཡིན་ནའི་ལོ་རྒྱུས་ནང་ལ་ད་ལྟ་བར་དུ་ཅིག་གི་སྲིད་འཛིན་གྱི་གོ་གནས་ལ་ཡ་དམིགས་ཡུལ་རྒྱག་མཁན་200ཙམ་བྱུང་འདུག་ཨ། ད་ལྕམ་ཧི་ལ་རི་ཁི་ལིན་ཊོན་མ་གཏོགས་པའི་དེ་སྲིད་དོན་ཚོགས་པ་ཆེན་པོ་གཅིག་གི་ཨ་ནི་སྲིད་འཛིན་འོས་མི་ལ་ཕེབས་པ་ད་སུ་གང་བྱུང་ཡོད་མ་རེད་པ། ད་ག་རང་གི་ཐོག་ནས་ཅིག་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཅིག་དང་ཨ་ནི་ལྕམ་ ཁོ་རང་བྱས་ནས་ཉམས་མྱོང་ཤེས་བྱ་ཡོན་ཏན་ཨ་ནི་གཤིས་རྒྱུད་ག་རེ་བྱས་ནས་ད་ཐོབ་པའི་ཐོབ་ཡ་འོས་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་བ། ད་ལྟའི་སྐབས་དེ་ལ་ཡ། བྱས་ཙང་བུད་མེད་ཡིན་དུས་དཀའ་ངལ་ཞེ་པོ་ཆེ་ཡ་བཟོ་འདྲ། ལྕམ་ཧི་ལ་རི་ཁི་ལིན་ཏོན་ཆ་བཞག་པ་ཡིན་ན་སྐད་ཆེ་དྲགས་ན་ད། ཁྱོ་ག་ཡིན་ན་སྐད་ཆེན་པོ་འདུག་ཨོ་ཁོ་འཇོན་པོ་འདུག་ཁོ་བློ་ཁོག་ཆེན་པོ་འདུག་ཟེར་བ། བུད་མེད་ཡིན་ན་སྐད་ཆེ་དྲགས་ན་སྐད་ཆེ་དྲགས་པས་ཞེ་དྲག་ཚ་པོ་འདུག་ཟེར་མཁན་བཟོ་འདྲ་ཅིག་ཡང་ཧམ་པ་ཚ་པོ་འདུག་ཟེར་མཁན་བཟོ་འདྲ། སྐད་ཆུང་དྲགས་ན་ཆུང་དྲགས་པས་བློ་ཁོག་མི་འདུག་ཟེར་མཁན་བཟོ་འདྲ། ད་གང་ལྟར་ཅིག་སྐྱེས་པ་ཅིག་གི་འོས་མི་བྱིན་པ་ཡིན་ན་ད་གང་ལྟར་གདོང་ལེན་བྱེད་མ་དགོས་ཡ་དཀའ་ངལ་མང་པོ་ཅིག་བུད་མེད་ཅིག་གིས་བྱེད་དགོས་པ་རེད། དེ་ནས་འདི་བར་དུ་དེ་ང་ཚོ་བར་མཚམས་དེ་བཞག་ཨ་ནི། དུས་ཚོད་གང་འཚམ་དེ་ནས་ཁ་པར་ལེན་དེ་འགོ་བཙུགས་ཀྱི་ཡིན། ཨ་ནི་རྣམ་པ་ཚོས་ཅིག་ཁ་པར་གནང་ཡའི་གྲ་སྒྲིག་གནང་རོགས། དེ་ནས་བོད་དང་རྒྱ་ནག་ནས་གལ་སྲིད་ང་ཚོ་ཁ་པར་གནང་གི་ཡོད་ན་ང་ཚོའི་ཁ་པར་ཨང་གྲངས་གསར་པ་ཞིག་ད་བརྙན་འཕྲིན་ཐོག་ལ་ཡ་གསལ་ཡོད་རེད། ཨ་ནི་ཨང་གྲངས་དེའི་ཐོག་ལ་ཡ་རྣམ་པ་ཚོས་ཁ་པར་གནང་རོགས་གནང་། བོད་དང་རྒྱ་ནག་ནས་ཁ་པར་གནང་གི་ཡིན་ན་ཨང་ཀི་འདི་400-1200-8925་རེད། ཨ་ནི་ཁ་པར་དེ་རྒྱ་ནག་རང་ནས་ཐད་ཀར་བཏང་བ་དེ་ང་ཚོ་དེ་འབྱོར་གི་ཡོད་རེད། ཡང་འདི་ཁ་པར་སྔོན་ལ་ཡ་ཡང་ཅིག་རྒྱལ་ཁབ་གཞན་དག་གི་ཁ་པར་ནམ་བར་ཐོས་པ་གནང་དགོས་འདི་འདྲ་སྐྱེལ་གྱི་ཡོད་མ་རེད། ནམ་བར་ཨང་ཀི་ད་གར་མནན་པ་ཡིན་ན་ཁ་ཐུག་ང་ཚོ་ཚུར་འབྱོར། འདི་ཡང་རྒྱ་ནག་ནང་ཁུལ་བཏང་བ་ནང་བཞིན་ཅིག་རེད། བྱས་ཙང་རྣམ་པ་ཚོ་ཁ་པར་ཅིག་བཏང་ཡས་གྲ་སྒྲིག་གནང་རོགས་གནང་། ཨ་ནི་རིམ་པས་མུ་མཐུད་ནས་ང་ཚོ་གྲ་སྒྲིག་ཞུ། འདི་བར་དུ་ང་ཚོ་བར་མཚམས་དེ་བཞག་གི་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། ཚེ་ཐང་ཇུ་ལགས། ད་ད་གིན་ད་ལྟ་དཔེར་ན་ཅིག་ཌོ་ནལ་ཊམ་དང་ཧི་ལ་རི་ཁི་ལིན་ཊོན་ཁོ་རང་གཉིས་ཀྱི་བར་ད་སྐྱོན་ཆ་རེད་ད་གསུངས་པ་རེད་བ། ཡིན་ན་ཡང་ད་དཔེར་ན་སྤྱི་མཐུན་ཚོགས་པའི་གི་ནང་ལ་ཡ་ད་ཚོགས་མི་བསྟན་ད་ཅིག་སྤྱི་མཐུན་ཚོགས་པའི་ལྟ་གྲུབ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་དང་མོས་མཐུན་གྱི་མང་ང་དེ་ཕལ་ཆེར་བརྒྱ་ཆ་མང་ང་དེ་མི་རིགས་དཀར་པོ་དང་དེའི་ནང་ནས་ད་ཅིག་མི་རིགས་དཀར་པོའི་ནང་ནས་ད་ལས་རྩོལ་གྱི་སྡེ་ཚན་གྱི་མི་མང་པོ་ཞེ་པོ་ཅིག་དེའི་ནང་ལ་ཡོད་བསྡད་པ་ཅིག་རེད་འདུག་བ། ཁོང་ཚོའི་རྒྱབ་སྐྱོར་དེ་སྐུ་ཞབས་ཊམ་ལ་ཡང་གནད་འགག་ག་ཚོད་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་བར་དུ་སྐུ་ཞབས་ཊམ་གྱི་འོས་བསྡུ་དྲིལ་བསྒྲགས་ལས་འགུལ་རེད། བགྲོ་གླེང་རེད། དེ་ཚོ་སྒང་ལ་ཡང་ཁོང་ཚོའི་གི་བསམ་བློའི་གི་འདུན་པ་དང་ད་ཅིག་རེ་བ་འབྱོར་བ་འདི་སྒང་ལ་ག་ཚོད་ཅིག་ལས་ཀ་བྱེད་ཐུབ་སོང་། རེད། ད་དེ་ད་རིང་གི་འོས་བསྡུ་དེ་མི་གང་ག་ལོག་གི་ད་དམིགས་བསལ་ཞེ་པོ་ཅིག་རེད་ཤག་ཟེར་ཞེ་པོ་ཟེར་གྱི་རེད། དམིགས་བསལ་གྱི་ཡོང་ཡག་གི་རྒྱུ་མཚན་གྱི་ཁོ་ཕ་གིའི་ཅིག་གི་རྨང་གཞི་སོགས་རེད། དེ་གཙོ་བོ་གི་རྒྱུ་མཚན་དེ་ཕལ་ཆེར་འདི་ཆགས་བསྡད་ཡོད་ས་རེད། དེ་ག་རེ་རེད་འདུག་ཟེར་ན། ད་གིན་ཁྱེད་རང་གསུངས་ནང་བཞིན་སྤྱིར་བཏང་བྱས་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ལ་ཡང་མི་དཀར་པོ་ཡིན་ན་དམངས་སྲིད་དོན་ཚོགས་པ་ལས་མང་ཡོད་རེད། རྒྱུན་དུ་སྐོར་ནས། ད་ད་རིང་དེ་ནང་ལོགས་ལ་ཡང་སྐུ་ཞབས་ཁྲོམ་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ཀྱི་ཕྲན་བུ་ཡིན་ན་ཅིག་གི་ད་མི་རིགས་དཀར་པོ་མ་ཡིན་པའི་མི་མང་པོ་ཡོད་རེད་པ། དེ་ཚོ་མང་ཆེ་ཅིག་གིས་རྒྱབ་སྐྱོར་མ་བྱེད་ཡ་ད། ཨ་ནི་འདི་ག་འདྲ་ཡིན་ན་རྒྱུན་དུ་ནས་ཡིན་ན་དམངས་གཙོ་སྲིད་དོན་ཚོགས་པའི་ནང་ཡིན་པའི་ཡང་མི་རིགས་དཀར་པོ། ལྷག་པར་དུ་ཅིག་གི་མི་རིགས་དཀར་པོའི་ནང་ལོགས་ལ་སློབ་སྦྱོང་དེ་ཏོག་ཙམ་སྐྱོ་བ་ད་སློབ་གྲྭ་ཆེ་འགྲོ་མ་མྱོང་བ་དང་ཨ་ནི་དེ་འདྲས་ཀྱི་ད་རྒྱབ་སྐྱོར་དེ་ཡིན་ན་ཁོ་རང་གི་ད་རྒྱབ་སྐྱོར་བྱེད་མཁན་གྱི་རྨང་གཞི་གཙོ་བོ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་དངོས་གནས་འདས་པའི་ཅིག་གི་ལོ་ཁ་ཤས་ཤིག་ནང་ལོགས་ཨ་མི་རི་ཀའི་སྤྱི་ཚོགས་ཁོ་རང་དང་གནས་སྟངས་ལ་ཡང་འགྱུར་ལྡོག་གི་ཕལ་ཆེར་གནད་འགག་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ས་རེད། ག་རེ་འདུག་ཟེར་ན་ཅིག་ང་ཚོ་རྒྱུན་དུ་ཁོ་རང་ཨ་མི་རི་ཀའི་ནང་ལོགས་ལ་ཡ་ཅིག་གི་བསམ་བཏང་པའི་སྐབས་ལ་ཡ་སྐྱོ་པོ་དང་དཀའ་ངལ་འཕྲད་མཁན་ལབ་ཙམ་པ་ལ་ཡིན་གཅིག་མིན་གཅིག་མི་ནག་པོ་དང་ཅིག་ཡིན་དགོས་ཡ་བསམ་བཏང་སྐོར་དེ་དངོས་གནས་བྱས་ན་དོན་དངོས་ཐོག་ལ་ཡ་ན་ད་རེས་ཁ་སང་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་མི་རིགས་དཀར་པོ་སློབ་གྲྭ་ཆེན་མོར་འགྲོ་མ་མྱོང་མཁན་གྱི་ལྷག་པར་དུ་གྲོང་གསེབ་བསྡད་མཁན་མི་རིགས་དཀར་པོ་དེ་ད་མི་འབོར་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཡིན་ན་འདས་པའི་ལོ་20་ཙམ་ནང་ལོགས་ལ་ཡ་ད་ཨ་མི་རི་ཀའི་བཟོ་གྲྭ་དེ་ཚོ་མང་པོ་ཅིག་གི་སྒོ་བརྒྱབ་སྒོ་ཁྱེར་དེ་འདྲས་མང་པོ་བྱས་བྱས་དངོས་གནས་ཀྱི་ཁོང་ཚོའི་འཚོ་བ་ལ་ཡ་ད་དཀའ་ངལ་ཆེར་འགྲོ་ཡ་ཅིག་བྱས། དེ་མོ་ཧང་སང་ཡ་ཅིག་དཔེར་ན་ཆ་བཞག་ན་ད་དེ་རིང་ཁ་སང་འཛམ་བུ་གླིང་ཁོ་རའི་ནང་ལོགས་ལ་ཡ་ཅིག་གི་མིའི་ཚེ་དེ་རིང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 ་འགྲོ་གི་རེད། ཡིན་ནའི་ཧང་སང་ཡ་ཅིག་ལ་ཡ་ད་འཛམ་བུ་གླིང་གི་ལུང་པ་གཞན་པ་ལ་མཐོང་མ་མྱོང་བ་ཞིག་ད་ཨ་མི་རི་ཀ་ད་ཕར་བཞག་ཨ་མི་རི་ཀའི་ནང་ལོགས་ལ་ཡ་མི་རིགས་དཀར་པོ་ཨ་ནི་ད་ངས་འདི་ཞུ་ཡ་དེ་ཚོ་ཕྲན་བུའི་ངལ་རྩོལ་བའི་མི་རིགས་དཀར་པོ་འདིའི་ནང་ལོགས་ལ་ཡ་མི་ཚེ་ཐུང་རུ་ཕྱིན་ཡོད་རེད། ད་འདི་ད་བས་ད་ཧ་ལམ་མཐོང་མ་མྱོང་བ་ནང་བཞིན་རེད། བྱས་ཙང་ག་ད་ཁོང་ཚོའི་མི་རིགས་དཀར་པོ་དེ་ཚོ་ད་ གཅིག་གི་ངལ་རྩོལ་གྱི་དེ་སྔས་མ་བཟོ་གྲྭའི་ནང་ལས་ཀ་བྱེད་མཁན་དེ་བཟོ་གྲྭ་མེད་པ་ཆགས། ད་དཔལ་འབྱོར་དེ་ཚོ་དངོས་གནས་ཀྱི་དཀའ་ངལ་ཆེན་པོ་ཡོད་ནའི་མེད་ནའི་སྔས་མ་དངོས་གནས་ཨ་མི་རི་ཀ་ཟེར་ཙམ་པ་མི་རིགས་དཀར་པོ་དང་ཁོ་རང་ཚོ་དེ་གང་གང་ཡིན་བསམ་པའི་བསམ་བློ་དེ་ལ་ཡ་དོ་ཕོག་དང་དཀའ་ངལ་ཞེ་པོ་འཕྲད་དུས། ད་ད་རིང་ཡིན་ན་སྐུ་ཞབས་ཌོ་ནལ་ཁྲམ་གྱི་ལ་ཡ་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་ག་དེ་ཆགས་བསྡད་ཡོད་མ་ཟད། ཌོ་ནལ་ཁྲམ་གྱིས་འདི་གང་ལྟར་མི་རིགས་དཀར་པོའི་ནང་ངལ་རྩོལ་བྱེད་མཁན་དེ་ག་དེ་ལ་ཁོ་ཚོའི་ག་ཚོད་རེད། ད་བློ་ཕམ་བྱུང་བ་ཟེར་མཁན་མི་འདུག་ཁོང་ཁྲོ་ཟེར་མཁན་མི་འདུག་ཁོ་ཚོའི་རེ་བ་ཟེར་མཁན་མི་འདུག་འདི་ཡིན་ན་ཟིན་བྱས་ད་ཁོ་རང་སྐད་ཆ་བཤད་སྟངས་ཡིན་ན་དཔེ་ཆ་བཤད་ན་ཁོ་རང་འབོད་ཚིག་ཡོད་ན་མེད་ན་དེ་ནི་ག་རེ་ཟེར་ན་ཨ་མི་རི་ཀ་བསྐྱར་དུ་ཡིན་ན་ད་སྟོབས་ཆེན་རྒྱལ་ཁབ་ཅིག་འགྱུར་ཐུབ་བྱེད་ཀྱི་ཡིན་ཟེར་སོང་། ད་བསྐྱར་དུ་ཟིན་པ་སྔས་མ་ཡིན་བྱས་ད་ལྟ་མེད་པ་བྱེད་དགོས་རེད་བ། བྱས་ཙང་ད་དེ་གནད་འགག་གི་རྨང་གཞི་གཙོ་བོ་ཆགས་བསྡད་ཤག་དེ་ནས་ང་ཚོ་རྒྱ་གར་ཕལ་ཆེར་བེ་ལ་ཀོ་པི་ནས་ཡིན་པ་འདྲ། བེ་ལ་ཀོ་པི་ནས་དོན་གྲུབ་ལགས་ཀྱིས་ཞལ་པར་གནང་གི་འདུག་དོན་གྲུབ་ལགས་གསུང་རོགས་གནང་། ཨ་རིའི་རླུང་འཕྲིན་ཁང་ཁྱེད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་སྲིད་སྐྱོང་ཐོན་པའི་སྐོར་ད་ཨ་རི་གི་སྲིད་སྐྱོང་ཐོན་པའི་སྐོར་ལ་སྲིད་འཛིན་སྐོར་ད་འོས་ཤོག་སྐོར་ཨ་ནི་བགྲོ་གླེང་བྱེད་དེ་ཤེས་ཀྱི་མི་རེད་འདུག་དེ་ནས་ནི་ད་གུས་པ་སྐད་ཆ་མང་པོ་བཤད་མ་དགོས་པ་ཞིག་ང་ཚོ་ད་ཨ་རི་སྲིད་རྒྱལ་ཁབ་ཆེན་པོ་དེ་གནོད་སྐྱོན་ལྟ་དགོས་ཡིན་དུས། ཨ་ནི་ང་ཚོ་ད་ལོ་ད་ང་ཚོ་འོས་ཤོག་སྲིད་སྐྱོང་གི་འོས་ཤོག་དེ་སྐོར་ཨ་ནི་འོས་བསྡུ་ལས་གྲྭ་དེ་སྐོར་ཨ་ནི་རྣམ་རྒྱལ་ཆ་ཚིག་རེ་བ་བྱེད་ད། གང་ནས་མ་ཕྱག་ལས་གནང་གི་ཡོད། དེ་ནས་ཡིན་དུས་ཨ་ནི་ཕྱོགས་རིས་མང་པོ་ཞིག་གནང་སྟེ་མང་པོ་དེ་ནས་ཕྱོགས་རིས་ཀྱི་མ་གནང་རོགས་བྱེད་ཟེར་ཏེ་རེ་བ་དང་མ་ཐུག་ཆོས་འདེབས་པ་ཞིག་སོང་། ལགས་སེ། འདི་ཚེ་བརྟན་དབང་ཕྱུག་ལགས་ངས་བཀའ་འཁྲོལ་དང་འགྲེལ་བཤད་ཏོག་ཙམ་ཅིག་རྒྱབ་ན་བསམ་སོང་། ག་ཟེར་ན་ངས་བགྲོ་གླེང་བྱེད་པའི་སྐབས་ལ་ཡ་ཕྱོགས་རིས་མང་པོ་བྱས་སོང་། བྱས་ཙང་བཀའ་འཁྲོལ་བྱེད་ངེས། རྣམ་པ་ཚོ་ད་སོ་སོ་སོ་གི་གཟིགས་སྟངས་དང་ལྟ་སྟངས་དེ་མི་སོ་སོ་གི་ད་ག་རེ་ཟེར་དགོས་རེད། རྣམ་དཔྱོད་དང་དེ་མང་པོ་རག་ལས་ཀྱི་ཡོད་རེད། ཡིན་ནའི་ང་ཚོའི་བགྲོ་གླེང་དང་བཀའ་བློན་སྲིད་སྐྱོང་གི་ག་རེ་ཟེར་དགོས་རེད། ད་ལྟ་བཅར་འདྲི་ཞུ་ཡ་འདི་གས་འདི་གང་ག་ལོ་ཅིག་འཛམ་བུ་གླིང་གི་གསར་འགྱུར་བརྒྱུད་ལམ་གྱི་ཡོངས་རྫོགས་ཀྱི་འགྲོ་སྟངས་དང་གཅིག་པ་གཅིག་རྐྱང་བྱས་ནས་ང་ཚོའི་ལས་འགུལ་འདི་གས་འདི་བྱས་ཡོད་རེད། ང་ད་གཙོ་སྐྱོང་བྱེད་མཁན་དང་དྲི་བ་དྲི་མཁན་འདི་རེད་མ་གཏོགས་ཅིག་གིས་ང་ཚོའི་ད་ལྟ་དྲི་བ་རེད། ནང་དོན་རེད། སྒྲོམ་གཞི་རེད། འདི་གས་གང་ག་ཨ་རི་རླུང་འཕྲིན་ཁང་གི་རྩོམ་སྒྲིག་སྡེ་ཚན་ནས་གཏན་འབེབས་བྱས། གཏན་འབེབས་བྱས་པ་གཞིར་བཟུང་ཐོག་ནས་དེ་གས་དེ་ཞིབ་འཇུག་ཆ་ཚང་བྱས། ཨ་ནི་ཕྱོགས་རིས་དང་དེ་གས་དེ་ང་ཚོ་བསམ་བློའི་ནང་ལ་ཡ་ད་ང་ཚོས་ཞུས་པ་ནི་རྣམ་པ་ཚོ་ཡིད་ཆེས་གནང་གི་ཡོད་མེད་འདི་ཤེས་ཀྱི་མི་འདུག་སྟེ། ང་ཚོའི་ལས་ཀ་དེ་བྱས་པའི་སྐབས་ལ་དེ་འདྲའི་ག་གེ་ཡོད་མེད་དེ་མི་མང་པོ་ཅིག་གིས་མཉམ་དུ་རུག་རུག་བཟོས་ནས་དྲི་བ་གཏན་འབེབས་བྱས། འཆར་གཞི་གཏན་འབེབས་བྱས། འགྲོ་སྟངས་གཏན་འབེབས་བྱས། དེ་གས་གཏན་འབེབས་བྱས་པ་དེ་གས་དེ་ཁྱེར་ནས་ཨ་ནི་ང་མ་གིར་མདུན་དེ་ཐོན་མཁན་གྱི་ད་ཁ་སོ་ལ་ཅིག་ཞལ་ལ་མ་སོང་ན་ཞབས་རོ་མ་སོང་ན་རྒྱག་མཁན་མི་དེ་འདུག་སེ་ཐོན་པར་མ་གཏོགས་ཅིག་གིས་རྩ་བའི་འདུག་བྱས་ཡོད་རེད། བྱེད་སྟངས་བྱེད་ལུགས་འདུག་སེ་རེད། བྱས་ཙང་ང་ཚོའི་བསམ་བློའི་ནང་ལ་ཡ་དེ་འདྲའི་གི་ཕྱོགས་རིས་དང་དེ་འདྲའི་བྱེད་དགོས་བསམ་པའི་གི་བསམ་བློ་དང་ཀུན་སློང་ག་གེ་ཡོད་མ་རེད། ཨ་ནི་རྣམ་པ་ཚོ་ལ་ཡོད་པ་ཡིན་ན་ཨ་ནི་ང་ཚོ་ག་གེ་ཞུ་ཡས་ཡོད་མ་རེད། ཡིན་ནའི་ང་ཚོའི་ལས་ཀ་བྱེད་སྟངས་དེ་འདི་འདྲ་ཅིག་རེད། རྣམ་རྒྱལ་ལགས། ངས་འདི་བསམ་བྱུང་། ད་ལྟ་འདི་གསུང་དུས་ཙམ་པ་ཅིག་ད་ལྟའི་ང་ཚོའི་བརྗོད་གཞི་འདི་དང་འབྲེལ་བ་ཅིག་ཞུས་པ་ཡིན་ན། དཔེ་ཅིག་བཞག་ན་ད་ད་རིང་གི་ཅིག་ཨ་མི་རི་ཀའི་ཕ་གིའི་སྲིད་འཛིན་གྱིས་འདི་བྱས་པའི་སྐབས་ལ་ཡིན་ན་ད། འོས་མི་བྱས་པའི་སྐབས་ལ་བགྲོ་གླེང་བྱེད་ཀྱི་ཡོད་རེད་པ། བགྲོ་གླེང་བྱས་པའི་སྐབས་ལ་ཡང་ད་བགྲོ་གླེང་གཙོ་སྐྱོང་བྱེད་མཁན་དེ་ཡིན་ན་ཨ་མི་རི་ཀའི་ནང་ལོགས་གསར་འགོད་པ་གལ་ཆེ་ཅན་དེ་བདམས་བྱས་དེ་བྱེད་ཀྱི་ཡོད་རེད། དེ་ག་ཚོད་རེད། དེ་ག་ཚོད་རེད། གནས་ཚུལ་དེ་ཡ་མཚན་པོ་རེད་ཟེར་བ་རེད། ད་ཡ་མཚན་པོ་ཟེར་ནས་མི་འདུག་འདི་རེད་འདུག་བསམ་གྱི་འདུག་པཎ་ཆེན་ད་རིང་དེ་ལེ་སི་ལི་ཧོ་ཟེར་མཁན་དེ་ཁོ་རང་རྒྱུན་དུ་སྐད་གྲགས་ཆེན་པོ་ཞིག་རག་རེད། ཁོ་རང་བྱས་ན་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་རེད་འདུག་ཁོ་རང་ཡིན་རྒྱུ་བྱས་པ་ཡིན་ན། ད་འདི་བྱས་པའི་སྐབས་ལ་ཡིན་ན་ག་དུས་ཡིན་ནའི་རྙོག་དྲ་བྱུང་རེད། ད་སྐུ་ཞབས་ཌོ་ནལ་ཁྲམ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཁོ་ཟེར་ཡ་བྱས་པ་ཡིན་ན་ཁོ་རང་གི་རྦད་དེ་ལྕམ་ཧི་ལ་རི་གི་ཕྱོགས་བྱས་བྱས་ཞེ་པོ་སྐད་ཆ་དྲིས་སོང་། ཐ་ན་ཕར་བཞག་སྐུ་ཞབས་ཌོ་ནལ་ཁྲམ་ཁོ་རང་གིས་ཟེར་གྱི་འདུག་ང་འདི་གཙོ་སྐྱོང་བྱེད་མཁན་དེ་ང་ཕྱོགས་བྱས་མ་སོང་། ཕ་ནང་བ་བྱས་སོང་ཟེར། ད་ལྕམ་ཧི་ལ་རི་ལ་ཕྱོགས་བྱེད་མཁན་ཚོས་ཟེར་ན་རྦད་ཌོ་ནལ་ཁྲམ་གྱིས་རྦད་ཨ་ནི་ཁོ་རྦད་སྐྱོན་ཞེ་པོ་ཅིག་སྐྱག་རྫུན་ཞེ་པོ་བཤད་ཀྱི་འདུག་འདི་གའི་གང་ག་ལོ་ཨ་ནི་རྦད་གདོང་ལེན་བྱེད་ག་ཚོད་རེད། སྐྱོན་བཙུགས་ཐུབ་མ་སོང་། འགྲིག་མ་སོང་ཟེར་འདུག་ད་བྱས་ཙང་ཀ་མི་མང་པོ་ཅིག་དང་ལྟ་བ་མ་འདྲ་ཞེ་པོ་ཅིག་འཛིན་པ་ག་དུས་ཡིན་ནའི་ལས་ད་གཙོ་སྐྱོང་བྱེད་མཁན་ལ་ཡ་དཀའ་ངལ་དེ་འཕྲད་ཀྱི་རེད། ལགས་སོ། དེ་ནས་བསྟན་འཛིན་འོད་ཟེར་ལགས་ཀྱིས་ཞལ་པར་གནང་། བསྟན་འཛིན་འོད་ཟེར་ལགས་ཡོད་ན་གསུང་རོགས་གནང་། བསྟན་འཛིན་འོད་ཟེར་ལགས། བཀྲ་ཤིས་བདེ་ལེགས་ལགས། ལགས་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། ཨོ་ད་ངས་དྲི་བ་དེ་ག་རེ་ཡིན་ལབ་ན། ད་ང་རང་ཚོ་དེ་ད་ལྟ་དེ་ཨ་རི་གི་དེ་སྲིད་འཛིན་གྱི་དེ་འོས་ཤོག་དེ་འགྲོ་གི་འདུག་བ་ཡ། ཡིན་ན་ང་རང་ཚོ་བོད་པ་ལ་ཁོང་གཉིས་སུ་ཐོབ་ན་ང་རང་ཚོ་ཅིག་ཁེ་བཟང་མང་ང་ཡོད་རེད། ད་ང་ཚོས་ཅིག་བཀའ་འདྲི་ཞུ་བཞིན་འདུག་སོ། དབང་ཕྱུག་ལགས་གསུང་ག་དེ། རེད་རེད། ད་འདི་ད་པེ་ཅིན་ཞེ་དྲག་ཞུ་ཁག་པོ་རེད་བསམ་གི་འདུག་ད་ལྟ་བར་དུ་ད་ང་ཚོ་ཅིག་མཇུག་མ་ག་རེ་ཡིན་གི་མེད་སུས་ཤེས་མ་ར། མ་ཕྱི་མིག་རེ་བལྟས་པ་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་བོད་དོན་ལ་ཡ་དོ་སྣང་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་ཡིན་ན། ད་གང་ལྟར་1980་གྲངས་དོ་བ་གི་མཇུག་བསྡུ་ཐོག་ནས་འགོ་བཙུགས་བྱས་ཡིན་ན་སྲིད་དོན་ཚོགས་པ་གཉིས་ཆ་གས་དངོས་གནས་ཞེ་དྲག་གི་ཡག་པོ་བྱས་ཡོད་རེད། དོ་བ་གྲོས་ཚོགས་ནང་ལ་ཡིན་མིན་ལས་ཕལ་ཆེར་འདིའི་རྒྱབ་སྐྱོར་མང་ཅིག་རེད། འདིའི་རྒྱབ་སྐྱོར་ཉུང་ཅིག་རེད་ཟེར་ཡ་འདི། ད་ཡང་ད་དཔེ་ཆ་བཞག་ན་སྐུ་ཞབས་ཌོ་ནལ་ཊམ་ཡིན་ན་དམིགས་བསལ་འདི་བོད་སྐོར་ལ་ཡ་ཁོ་རང་གི་ལས་ཀའི་འབྲེལ་བ་གི་ཐོག་ནས་ཡིན་ན་ད་ལྟ་བར་དུ་ག་གེ་བཤད་མྱོང་ཡོད་མ་རེད། ལྕམ་ཧི་ལ་རི་ཁི་ལིན་ཊོན་ཡིན་ན་ད་དངོས་གནས་རྒྱལ་བ་རིན་པོ་ཆེ་ཐེངས་མང་པོ་མཇལ་མྱོང་། ཁོ་རང་སྐུ་སྒེར་གྱི་ཐོག་ནས་ཞེ་དྲག་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་གུས་དང་དེ་ཞུ་མཁན་རེད། འདི་འདྲ་སོང་ཙང་ངས་བྱས་ན། ད་ལྟའི་ཨ་མི་རི་ཀའི་ཕྱི་འབྲེལ་གྱི་སྲིད་ཇུས་ཀྱི་ཆ་ཤས་ཤིག་ཆགས་བསྡད་ཡོད་པ་སོང་ཙང་། དམིགས་བསལ་གྱི་གང་ལྟར་ད་ཁྱད་པར་ཏོག་ཙམ་འགྲོ་སྲིད་པ་རེད། དེ་ལས་ཡིན་ནའི་ལས་ཅིག་སེམས་ཁྲལ་བྱེད་དགོས་ཡ་དང་ཡང་རེ་བ་སྟོང་པ་ཞིབ་འདེད་བྱེད་དགོས་ཡ་འདི་གཉིས་ཆ་ཡོད་མ་རེད་བསམ་གྱི་འདུག་ལགས་སོ། དེ་ནས་མཐའ་མ་དེ་ད་ཕལ་ཆེར་ཁ་བ་ཕལ་ཆེར་ཡོད་ས་མ་རེད། ཨ་ནི་པད་མ་ལགས་ངས་འདི་ག་འདྲ་ཞུ། མཐའ་མ་དེ་ང་ད་དུས་ཚོད་ཏོག་ཙམ་དེ་ལ་ཡ། ལགས་སོ། ད་རེས་ཀྱི་ད་བགྲོ་གླེང་འདི་གི་བརྒྱུད་ནས་དཔེར་ན་ད་ད་ལྟ་ང་ཚོ་ད་བཀའ་མོལ་གནང་དུས་ཙམ་ནས་ན་མང་ཆེ་གིས་བགྲོ་གླེང་འདི་ལ་ཡ་ཌོ་ནལ་ཊམ་ད་ཏོག་ཙམ་སྐྱོ་བ་བྱུང་བའི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད་བ། ད་བགྲོ་གླེང་གཉིས་པ་སླེབས་ཡོད་རེད། གསུམ་པ་སླེབས་ཡོད་རེད། དུས་ཚོད་སྒང་ལ་ཌོ་ནལ་ཊམ་གྱིས་ད་རེས་དེ་ནས་བསླབ་བྱ་ལེན་ནས་ད་ཁོ་རང་ད་ལྟ་གསུང་ཡ་བྱས་ན་མ་འོངས་པ་ལ་ཡ་དཔེ་དེ་ཧི་ལ་རི་ཁི་ལིན་ཊོན་ལ་ཡ་དཔེ་རྩུབ་པོ་དང་ནན་པོ་བྱས་ནས་སྐད་ཆ་དེ་ཚོ་བཤད་ཀྱི་ཡིན་ཟེར་བྱས་ནས་གསུང་བསྡད་ཀྱི་འདུག་བ། ལགས། བྱས་ཙང་ཁོ་རང་གིས་གྲ་སྒྲིག་ག་འདྲས་གནང་གི་རེད། ད་ད་རིང་དེ་ཏན་ཏན་བསླབ་བྱ་ལེན་གྱི་རེད། ད་ག་ནང་བཞིན་ཁོ་རང་སློབ་སྟོན་པ་ཚོས་གི་དཔེ་གྲ་སྒྲིག་ད་བགྲོ་གླེང་གྲུབ་པ་ཙམ་ལམ་སང་ཨུ་ཚུགས་པའི་གི་རྟགས་དེ་གསལ་པོ་ཞེ་པོ་ཅིག་རེད་དོ། ད་དེ་འདྲའི་གི་ཆ་ནས་ཁོང་གིས་ཁ་སང་ཁ་ཉིན་གི་བཀའ་མོལ་བྱས་པ་ཡིན་ན་ད་དཔེ་རྩུབ་པོ་ཞེ་པོ་ཅིག་གནང་གི་ཡིན། ཨ་ནི་ཅིག་གི་ཟར་ཟུར་མང་པོ་ཅིག་བཏོན་གནང་གི་ཡིན་གསུང་གི་འདུག་བ། ད་དེ་འདྲའི་བྱས་པ་ཡིན་ན་དངོས་གནས་ཁོ་རང་ལ་ཡ་ཨ་ནི་འོས་ཤོག་ཐོབ་ཡ་ལ་ག་ཚོད་ཕན་ཐོགས་ཡོད་མེད། ག་ཡིན་ཟེར་ན་མི་མང་པོ་ཅིག་ད་གནད་དོན་ཐོག་དང་འཆར་གཞིའི་ཐོག་ལ་ཡ་དམིགས་བཀར་གསུང་དགོས་ཀྱི་འདུག་མ་གཏོགས་ཅིག་ཞེ་པོ་ཅིག་བྱེད་ཀྱི་ཡིན། ཁྱེད་རང་ཚོ་ཡིད་ཆེས་ཀྱི་མ་རེད། ངས་བྱས་པ་དེ་ད་ཧང་སང་གི་རེད་ཟེར་བྱས་དེ་འདྲ་གཅིག་པོ་གསུངས་པའི་གི་འགྲིག་གི་མི་འདུག་ཟེར་བྱས་ཟེར་གྱི་ཡོད་རེད་བ། ཡིན་ནའི་ད་གིན་ཚེ་བརྟན་དབང་ཕྱུག་ལགས་གསུངས་སོང་། ཁོ་རང་ལ་ཡ་རྒྱབ་སྐྱོར་བྱས་དེ་ངས་ཁོ་རང་ལ་ཡ་རྒྱབ་སྐྱོར་རག་ན་བསམ་པའི་གི་མི་འབོར་ཅིག་ཡོད་རེད་བ། ད་ཅིག་གི་མི་རིགས་དཀར་པོ་ལས་འཛུལ་བ་ཁོ་རང་ཚོ་ཏན་ཏན་ཁོ་རང་གིས་དེ་འདྲས་གསུངས་པ་ཡིན་ན་ཁོ་རང་ལ་ཡ་རྒྱལ་ཁ་སྤྲད་ཡ་ཏན་ཏན་ཡོད་རེད། ད་ཡིན་ནའི་འདི་རྒྱལ་ཡོངས་ཀྱི་འོས་བསྡུ་ཅིག་ཡིན་དུས་ཨ་ནི་སྤྱི་མཐུན་ཚོགས་པའི་མི་ཙམ་མ་རེད། དམངས་གཙོ་ཚོགས་པ་རེད། ལྷག་པར་དུ་བློ་གཟུར་གནས་བསྡད་མཁན་དེ་གས་རང་དབང་གི་བསམ་བློ་ཡོད་བསྡད་མཁན་མི་དེ་ཚོ་ཨ་ནི་དེ་ཚོའི་གི་འོས་ཤོག་མ་རག་པ་ལ་ཡ་ཨ་ནི་མང་མོས་འོས་ཤོག་དེ་ཐོབ་ཀྱི་མ་རེད་བ། ཁོ་རང་གཉིས་ནང་ནས་གཅིག་ལ་མ་གཏོགས་ནི་སྲིད་འཛིན་འོས་བསྡུ་རྒྱལ་ཁ་ཐོབ་ཀྱི་མ་རེད། ཡིན་དུས་ཀ་སོ་སོ་རྒྱལ་ཁ་ཐོབ་ཡ་ལ་ཡ་མི་མང་མང་ང་གི་བློ་བཀུག་ཐུབ་པ་ཅིག་དགོས་རེད་བ། བྱས་ཙང་དེ་འདྲའི་ཆ་ནས་ཏན་ཏན་གྲ་སྒྲིག་དེ་ཞེ་པོ་ཅིག་གནང་གི་རེད་བསམ་གྱི་འདུག་ད་ཡིན་ནའི་བཟོ་ཐུབ་མིན་ད་ལྟ་ལབ་ཐུབ་ཡ་མ་རེད། རེད། ད་དབང་ཕྱུག་ལགས་ད་ཧི་ལ་རི་ཁི་ལིན་ཊོན་ལ་ཡ་དཔེར་ན་ད་ཅིག་གི་ག་རེ་ཟེར་དགོས་རེད། ད་ལོ་གཞོན་པ་དང་བསམ་བློ་རང་དབང་ཅན་དེ་གས་དེ་གི་འོས་ཤོག་དེ་རག་དགོས་དུས་ཙང་ནས་ཁོ་རང་འདིའི་ཐོག་ལ་ཡ་ད་ཅིག་ད་ལྟ་གྲུབ་འབྲས་ཐོན་གྱི་མི་འདུག་བ། འདི་ག་ལ་ད་འདི་ཅིག་ག་རེ་གནང་ཐུབ་ཀྱི་རེད། ད་བྱས་ཙང་ཅིག་མང་པོ་ཅིག་གིས་ཡིན་ན་ཧི་ལ་རི་གིས་གཤིས་ཀ་བརྗེ་པོ་བརྒྱབ་འདུག་ཟེར། ད་མི་ཟེར་དེ་གཤིས་ཀ་བརྗེ་པོ་རྒྱག་ཟེར་དེ་ཞེ་དྲག་ཁག་པོ་རེད། དེ་འདྲ་སོང་ཙང་ད་ངས་བྱས་ན་གཙོ་བོ་དེ་ངས་བྱས་ན་མ་འོངས་པའི་གང་ལྟར་ད་ཅིག་འོས་བསྡུ་མ་བྱས་གོང་ལ་ཡ་ལྟ་ཡ་གཙོ་བོ་དེ་ཡིན་ན་ཌོ་ནལ་ཊམ་གྱིས་ཁོ་རང་གི་བྱེད་སྟངས་ག་འདྲ་བྱེད་ཐུབ་རེད། ད་ད་ལྟ་ནང་བཞིན་བྱས་བྱས་འདས་པའི་གང་ལྟར་དུས་ཚོད་ཁ་ཤས་ལ་ཡ་ཕྲན་བུ་ཅིག་གི་ཚུགས་ཚགས་ཚུད་པོ་དང་དེ་བསྡད་ཐུབ་ཡོད་རེད། མཚམས་མཚམས་ནི་སྐད་ཆ་ཁྱད་མཚར་ཞེ་པོ་ཅིག་བཤད་མི་གང་ལོ་ཧང་ཞེ་པོ་སངས་བཅུག་འདུག་ཨ། ད་དེ་ཌོ་ནལ་ཊམ་གཉིས་འདུག་ཨ། ག་གི་གཙོ་བོ་དེ་ཐོན་སོང་། དེ་གཙོ་བོ་དེ་ལྟ་རྒྱུ་རེད་བསམ་གྱི་འདུག་ཧི་ལ་རི་ཁོ་རང་ཞེ་དྲག་ཞེ་དྲག་ཡོད་རེད་བསམ་གྱི་མི་འདུག་ལགས་སེ་ལགས་སེ། རྣམ་པ་གཉིས་ད་རིང་ང་ཚོ་ལས་རིམ་ལ་ཕེབས་ཨ་ནི་འདུག་བྱས་བགྲོ་གླེང་ཞུ་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ཅིག་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་ཨ་ནི་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་གིས་བཙུགས་གནང་བའི་བོད་ཀྱི་རིག་གཞུང་བསྟི་གནས་ཁང་དེ་བོད་སོག་ནང་ཆོས་རིག་གཞུང་བསྟི་གནས་ཁང་དུ་བསྒྱུར་ཚུལ་སྐོར་ལ་ཡ་དང་ཨ་ཅག་རིན་པོ་ཆེ་གིས་འཛིན་སྐྱོང་གནང་བསྟི་གནས་དེའི་སྐོར་ལ་ཡ་འདུག་བྱས་གླེང་མོལ་ཞུ་རྒྱུ་རེད། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ལས་རིམ་གསན་པ་ཐུགས་རྗེ་ཆེ་ནས་བཀའ་དྲིན་ཆེ།